ཨོ་ལགས་སོ། ལ་མཁས་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་རེས་ངོ་སྤྲོད་བྱེད་དེ། ལེའུ་12ཡི་ནང་གསེས་གསུམ་པ་དེ་རེད། ད་དེ་གི་འགོ་བརྗོད་དེ། དབྱིན་ཇི་གིས་བོད་ལ་བཙན་འཛུལ་མ་བྱས་སྔོན། ད་བཙན་འཛུལ་ཟེར། བཙན་འཛུལ་འདི་ཕྱི་ལོ་1887གྱི་ལོ་ལ་གོ། དབྱིན་ཇི་གིས་བོད་ལ་བཙན་འཛུལ་མ་བྱས་སྔོན་གྱི་ཨ་ནི་མན་ཇུ་སྲིད་གཞུང་གི་བྱ་སྤྱོད་ཀྱིས་ག་རེ་བདེན་དཔང་བྱས་འདུག་ཟེར་ན། ཆིན་སྲིད་གཞུང་ལ་བོད་ཀྱི་བདག་དབང་མེད་པ་དེ་བདེན་དཔང་བྱས་པ་རེད་ཟེར་ཡ་དེ་རེད། ད། འདི་ནང་ལོགས་ནས་ད་ལྟ་ད་གཞི་རྩ་གི་དངོས་ཡོད་ལོ་རྒྱུས་དེ་ག་འདྲ་ཅིག་རེད་ཟེར་ན། ཕྱི་ལོ་1876གི་ལོ་ཡན་ཐའེ་ཆིངས་ཡིག་ཟེར་ཡ་དེའི་ནང་ལོགས་ནས་ལོ་རྗེས་མ་ཟེར། ཨ་ནི་མི་མངགས་ནས་བོད་ལ་མི་མངགས་ཀྱི་ཡིན་ཟེར་ཡ། དབྱིན་ཇི་གིས་མི་མངགས་ཀྱི་ཡིན་ཟེར་ཡ་དེ། ད་ཆེད་དུ་བཀོད་པའི་ཆིངས་ཡིག་དོན་ཚན་དེའི་གི་རྗེས། ཆིངས་ཡིག་དེ་བཞག་པའི་རྗེས་སུ། ལོ་དགུ་གི་རིང་ལ་ནི་མན་ཇུ་སྲིད་གཞུང་གིས་ད་ལྟ་དབྱིན་ཇི་གི་མི་བོད་ལ་བཏང་ཡག་གི་ནི་གོ་སྒྲིག་དེ། ད་ཡག་པོ་བྱུང་མ་སོང་ཟེར། ད་ལྟ་དང་གོ་སྒྲིག་ཡག་པོ་བྱུང་མ་སོང་ཟེར་ནས་དེའི་རྒྱུ་མཚན་དེ་བཤད་ནས། ཨ་ནི་དབྱིན་ཇི་གི་མི་སྣ་དེ་བོད་ལ་འགྲོ་ཡ་དེ་ཨ་ནི་ད་ཕར་འགྱངས་འདྲ་བོ་ཞིག་ཕྱི་ནུར་འདྲ་བོ་བྱེད་ཐུབ་ཡོད་པ་རེད། དེ་ནས་སྤྱི་ལོ་1885གི་ལོ་ཀོང་ཤིས་ཁྲི་ལོ་11པ། ད་དབྱིན་ཇི་གིས་བོད་ལ་བཙན་འཛུལ་མ་བྱས་པའི་ལོ་གཉིས་ཀྱི་སྔོན་ལ། ཨ་ནི་ད་དཔེ་དེ་ལོ་དགུ་ལ་རེ་སྒུག་བྱས་བསྡད་པའི་ཨ་ནི་དབྱིན་ཇི་གིས། ད་ལོ་དེ་འདྲ་མང་པོ་ལ་ཨ་ནི་སྒུག་སྟེ། དབྱིན་ཇིའི་གཞུང་དེའི་རྩེ་གཅིག་ད་མུ་མཐུད་དུ་བཟོད་བསྲན་བྱེད་མ་ཐུབ་ཡག་གི་རྣམ་པ་བྱས་ནས། ཨ་ནི་དབྱིན་ཇི་གིས་མན་ཇུ་གཞུང་ལ་ག་རེ་བརྡ་སྦྱོར་བཏང་བ་རེད་ཟེར་ན། ད་ཁོ་རང་ཚོ་གི་མི་མངགས་ཀྱི་ཡིན། མ་ཁི་ལི་ཟེར་ཡ་མི་དེ་གིས་ཨ་ནི་ད་གཡོག་པོ་55དང་དབྱིན་ཇིའི་དམག་མི་16ཁྲིད་ནས་ཨ་ནི་བོད་ལ་འགྲོ་གི་ཡིན་ཟེར། འདིའི་སྐོར་འདི་ག་བ་འདུག་ཟེར་ན། ཆིང་གི་དངོས་བཀོད་ལོ་རྒྱུས་ལས་ཀོང་ཤིས་ཀྱི་སྡེ་ཚན་གྱི་བམ་པོ་215། ཤོག་གྲངས་ལྔ་པ་གི་སྨད་དང་ཤོག་གྲངས་དྲུག་པ་གི་གོང་དང་། ད་ག་ནང་བཞིན་བམ་པོ་227གི་ཤོག་གྲངས་11གི་འོག་དང་སྨད་དང་། ཨ་ནི་ཤོག་གྲངས་12གི་གོང་དེ་ལ་ཨ་ནི་ད་ལྟ་བརྗོད་བྱ་འདི་བཀོད་ཡོད་པ་རེད། དོན་དག་འདི་འགོ་བཙུགས་པའི་སྐབས་སུ་ཨ་ནི་མན་ཇུ་གི་བོད་སྡོད་ཨམ་བན་ཡང་ན་བོད་སྡོད་བློན་ཆེན་དེ་ད་ལྟ་སི་ལིན་ཟེར་ཡ་དེ་རེད། ཕྱི་ལོ་1885ཟླ་བ་12པའི་སྐབས་སུ་ཨ་ནི་ཝུན་ཧྲུའུ་ཟེར་ཡ་དེ་ཁོ་རང་གི་ད་དེ་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་དེ་གི་ལས་ཁུར་ཞུས་ཡོད་རེད་ཟེར་དེ་རེད། ད་འདི་དབྱིན་ཇི་གིས་ད་ཁོ་རང་ཚོ་མི་བོད་ལ་བཏང་གི་ཡིན་ཟེར་ཡ་དེ་གི་ད་བརྡ་ལན་སྤྲད་ཡ། བརྡ་སྦྱོར་སྤྲད་ཡ་དེའི་སྐོར་ལ་ཨ་ནི་ཆིང་སྲིད་གཞུང་གི་ཨ་ནི་གོང་མའི་བཀའ་ཡིག་ལ་སོགས་པ་ཨ་ནི་གདོད་མའི་དེའི་སྐབས་ཀྱི་ཨ་ནི་ཡིག་ཆ་མང་པོ་ཡོད་རེད། ད་དེབ་འདིའི་ནང་ལོགས་ནས་ཨ་ནི་གཤམ་གྱི་ད་དཔེ་མཚོན་བཞི་དེ་མར་ལུང་འདྲེན་བྱེད་ཀྱི་ཡིན་ཟེར། ལུང་འདྲེན་དང་པོ་ནས་ལུང་འདྲེན་བཞི་པ་བར་དུ་དེ་རེད། དེ་ནས་ད་ལུང་འདྲེན་དང་པོ་དེ་རེད། ལུང་འདྲེན་དང་པོ་གི་ཡིག་ཚང་གི་ཁུངས་དེ། ཆིང་གི་དངོས་བཀོད་ལོ་རྒྱུས་ལས། བོད་རིགས་ཀྱི་ལོ་རྒྱུས་ཀྱི་ཆ་ཟེར་ཡ། བོད་རིགས་ལོ་རྒྱུས་ཀྱི་ཆ་ཟེར་ཡ་དེ་གི་དེབ་དགུ་པ། ཤོག་གྲངས་4472། ཀོང་ཤིས་ཁྲི་ལོ་11པ། ཟླ་བ་དགུ་པ། ཕྱི་ལོ་1885ཟླ་བ་10པའི་ཚེས་12། ད་ཡང་བཀའ་གནང་བ་ཞིག་ད་བཀའ་གནང་ཡས་དེ་ཨ་ནི་དམག་དོན་བློན་ཆེན་ལ་སོགས་པ་བཀའ་གནང་ནས། ཨ་ནི་དབྱིན་ཇི་གི་མི་སི་ཁྲོན་བརྒྱུད་ནས་ཨ་ནི་བོད་ལ་འགྲོ་འདོད་འདུག་ཟེར། འདི་ཨ་ནི་ད་ལྟ་སི་ཁྲོན་ནས་ད་དེ་སྔོན་ནས་ཨ་ནི་སི་ཁྲོན་བརྒྱུད་ནས་བོད་ལ་ཡུལ་སྐོར་དུ་འགྲོ་བ་ཟེར། འགྲོ་འདོད་ཡོད་ཟེར། དེ་ནི་ཚོང་དོན་ཆེད་དུ་ཡིན་ཟེར། ད་དེ་ངོ་མ་དེ་འདྲ་འགྲོ་འདོད་ཡོད་རེད་དེ་ཡུལ་སྐོར་ཡིན་ཟེར། ད་ད་ལྟ་གི་འདི་ཕལ་ཆེར་ཚོང་དོན་གི་ཆེད་དུ་རེད་ཟེར། ད་བོད་པ་མི་མང་ལ་མཚོན་ན་ཧྥན་ཟེར་གི་འདུག་ཧྥན་ཀྲུང་ལ་མཚོན་ན་ཨ་ནི་ད་ཕལ་ཏེ་མགོ་སེར་དེ་ཚོ་ལ་ཨ་ནི་ད་ཅིག་མ་དགའ་ཡ་དང་ཨ་ནི་ཁོང་ཅིག་དགྲ་རུ་འཛིན་པ་ཨ་ནི་འཁོན་སེམས་ཟབ་མོ་ཡོད་ཡ་དེ་འདྲ་རེད། དེ་འདྲ་ཡིན་དུས་སྒང་ལ་དང་པོ་ནས་ཅིག་ཡག་པོ་ཅིག་གོ་སྒྲིག་མ་བྱས་ཡིན་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་འདྲ་མ་བྱས་ནས་ཨ་ནི་ཨུ་ཐུན་བྱས་ནས་ནང་ཡ་བོད་ལ་འགྲོ་ཡ་ཡིན་ན། ཨ་ནི་རྗེས་མ་དོན་དག་བྱུང་ཡག་ཉེན་ཁ་འདུག་ཟེར། ད་ད་ལྟ་ཡུལ་སྐོར་སྤྲོ་འཆམ་དུ་འགྲོ་བ་ཟེར་ན་ཡང་ན་དེའི་གི་སྐོར་དེ་ཨ་ནི་ཆིངས་ཡིག་ནང་ཡོད་པ་རེད་ཟེར། དེ་འདི་སྒང་ལ་ད་ངེས་པར་དུ་དང་པོ་བོད་དང་མཉམ་དུ་གྲོས་མོལ་བྱས་ནས་ཨ་ནི་གཏན་འབེབས་བྱས། དེ་ནས་ཁོ་རང་ཚོ་གིས་བོད་ལ་ཡོང་ཆོག་ཡག་གི་ཨ་ནི་ཆོག་མཆན་རག་ཡིན་ན། ཆོག་མཆན་རག་དགོས་ཡ་དང་ནི། དེ་འདྲ་བྱེད་དགོས། ཆོག་མཆན་རག་དགོས་ཡ་དེ་འདྲ་བྱེད་དགོས་རེད། དེ་འདི་སྒང་ལ་ད་དེ་ནི་ད་ལྟ་སི་ལིན་ཝུ་ལ་ཨ་ནི་བཀའ་བཏང་ནས་ཨ་ནི་ཁོ་རང་གི་ལས་བྱེད་ཆེད་དུ་དཔོན་རིགས་དེ་འདྲ་མངགས་ནས་ཨ་ནི་བོད་པ་ལ། འདིའི་གི་བོད་པ་མི་མང་ལ་འདིའི་གི་དོན་དག་འདིའི་གི་གནས་ཚུལ་དེ་ཚོ་ཨ་ནི་འགྲེལ་བཤད་བྱེད་དགོས་རེད། ད་འདིའི་ནང་ན་ཐ་སྙད་ཅིག་开导ཟེར་ཡ་ཅིག་ཡོད་རེད། ད་འདི་བོད་སྐད་ནང་ལ་བསྒྱུར་ན་ད་ཅིག་བློ་སྒོ་འབྱེད་ཡང་ན་ཅིག་དེ་འདྲ་འདྲ་བོ་ཅིག་གོ་གི་མེད་འགྲོ། ད་གང་ལྟར་ཀྱང་ངོ་མ་ནི་ཤེས་གི་ཡོད་པ་མ་རེད། ད་ཁོང་འགྲེལ་བཤད་བརྒྱབ་ནས་དཔེ་དེ་ད་ཤེས་གི་འཇུག་ཡ། ཡང་ན་ངོས་ལེན་བྱེད་གི་འཇུག་ཡ་དེ་དོན་དག་རེད། དེ་ནས་ཁོ་རང་ཚོ་གི་དཔེ་དེ་དོན་དག་ཚང་མ་ཧ་གོ་ནས་དེ་འདྲ་བྱས་ན་དེ་འདྲ་བྱེད་དགོས་རེད། ད་སི་ལིན་ཝུ་སོགས་ཀྱིས་ཨ་ནི་སྙན་ཞུ་ཕུལ་དོན། ད་དེ་འདིའི་སྐོར་འདི་གོང་མ་བཀའ་ཡིག་རེད། དེ་ནི་བཀའ་ཡིག་དེ་ནང་ཨ་ནི་མུ་མཐུད་དུ་འགྲེལ་བཤད་རྒྱག་ཡ། ད་ད་ལྟ་བོད་སྡོད་བློན་ཆེན་ཁོ་རང་ཚོ་གི་ཨ་ནི་སྙན་ཞུ་ཕུལ་དོན་ལ། ད་གོང་མའི་བཀའ་ལྟར་ཨ་ནི། ད་དོན་དངོས་སུ་དོན་དམ་པའི་ཨ་ནི་ཁོ་རང་ཚོ་ད་བོད་པ་དེ་ཚོ་བློ་སྒོ་འབྱེད་ཡ་ཡང་ན་བློ་སྒོ་ཕྱེ་ཡ་དེ་འདྲ་བྱེད་ཀྱི་ཡོད། ཡིན་ན་ཡང་ད་བོད་ཧྥན་ད་བོད་པ་དེ་ན་དེ་ཚོ་རྦད་དེ་སྤུས་ཚད་དང་ཁོ་རང་ཚོ་གི་རང་བཞིན་དེ་རྦད་དེ་དེ་ད་ཀླད་པ་མཁྲེགས་པོ་འགྱུར་བ་མེད་པ་དེ་འདྲ་ཡིན་པས་ཨ་ནི་ད་ལྟ་ཅིག་ང་ཚོ་རེ་བ་ཞུ་ཡ་ནང་བཞིན་ཨ་ནི་སྲུང་བརྩི་བྱ་མིན་དེ་ཚོད་དཔག་བྱེད་ཁག་ཡ་ཅིག་རེད། དེ་དཀའ་མོ་རེད། ད་དབྱིན་ཇིའི་ཕོ་ཉ་མ་ཁི་ལི་ཟེར་ཡ། དེ་ཁོ་རང་ཡར་འབྱོར་རྗེས་གལ་ཏེ་ཁོ་རང་ད་ཡུལ་སྐོར་འདི་ཡུལ་སྐོར་བྱེད་གི་འདུག་ཡུལ་སྐོར་དུ་འགྲོ་ཆོག་པ་བྱས་ཡིན་ན་ཨ་ནི་དང་པོ་དེ་ཁོ་རང་འགྲོ་དགོས་ཡིན་ན་དེ་ད་བོད་པ་ལ་བཤད་ནས་འགྲེལ་བཤད་བརྒྱབ་ནས་བློ་སྒོ་འབྱེད་དགོས་པ་གྲུབ་འབྲས་ཡོད་གི་གྲུབ་འབྲས་མ་ཐོན་གྲུབ་འབྲས་ཐོན་དགོས་པ་དེ་འདྲ་ཅིག་བྱེད་དགོས་པ་རེད། འགྱུར་བ་བློ་སྒོ་འབྱེད་དགོས་ཡ་གྲུབ་འབྲས་ཐོན་དགོས་ཡ་དེ་མ་ཚད་ད་བོད་པ་ཧྥན་གི་ཨ་ནི་རང་བཞིན་ལ་འགྱུར་བ་གཏོང་དགོས་ཡ་དེ་འདྲ་ཆགས་པ་རེད་ཟེར། གལ་ཏེ་དེ་འདྲ་མ་བྱས་ཡ་ཡིན་ན་ཨ་ནི་མཐའ་མཚམས་གི་ད་དཀའ་རྙོག་དང་རྙོག་དྲ་ཆེན་པོ་ཅིག་འགྱུར་ཡ་གི་ཉེན་ཁ་འདུག་ཟེར། འགྱུར་སྲིད་གི་རེད་ཟེར། ཨ་ནི་དེ་རེད་ཤག་ད་འདི་ལ་ཨ་ནི་རྩོམ་པ་པོ་ཡེ་ཤུ་ལུང་འདྲེན་དང་པོ་ལ་ཨ་ནི་ཡེ་ཤུ་དོན་ཚན་གཉིས་འདྲ་བོ་ཅིག་བྱས་འདུག་ད་ལྟ་ཡུན་ནན་ནས་བྱུང་རྒྱུ་གི་དོན་རྐྱེན་ངོ་ན་ངོ་སྤྲོད་བྱེད་རྒྱུ་གི་ཨ་ནི་དབྱིན་ཇིའི་མི་བསད་སོང་ཡ་ཨ་ནི་དོན་རྐྱེན་དེ་བོད་དང་འབྲེལ་བ་རྩ་བ་ནས་འབྲེལ་བ་སྤུ་ཙམ་ཡོད་པ་མ་རེད། ཨ་ནི་དེ་མ་ཚད་ཨ་ནི་ཆིང་གོང་མ་གི་བཀའ་ཡིག་མང་པོ་ནང་ལོགས་ནས་ཨ་ནི་གསལ་བོ་བྱས་ནས་ཨ་ནི་ངོས་འཛིན་བྱེད་ཡ་ལ། ཆིང་སྲིད་གཞུང་གི་དེ་སྔོན་ནས་རྦད་དེ་ད་སྔ་མོ་ནས་ཨ་ནི་བོད་ལ་ཨ་ནི་ད་ལྟ་དམག་མི་བཅུ་ཕྲག་ཅིག་ཡོད་པ་དང་ཨ་ནི་དེ་ནས་ད་གཡོག་པོ་ཟེར་ན་འདྲ་དེ་འདྲ་ཡོད་པའི་ཨ་ནི་དབྱིན་ཇི་གི་ཡུལ་སྐོར་བ་ཡོང་གི་ཡོད་ཡ་ཨ་ནི་དེ་བཤད་ཡ་རེད། བརྡ་དེ་བཏང་ཡ་རེད། ཡིན་ན་ཡང་དེ་ཨ་ནི་ ད་བོད་པ་གི་ཕྱོགས་ནས་ག་རེ་ཟེར་དགོས་རེད། དེ་ངོས་ལེན་མི་བྱེད་ཡ་དེ་ཁོ་རང་ཚོ་གསལ་བོ་ཅིག་ཤེས་ཀྱི་ཡོད་རེད། དེ་ནས། ད་འདི་ནི་ཆིན་སྲིད་གཞུང་གི་ཁོ་རང་གི་ངོས་ནས་ག་རེ་བྱེད་དགོས་ན། ཁོ་རང་གིས་ད་ལྟ་དེ། ད་ངོ་མ་ཆིངས་ཡིག་བཞག་དུས་སྒང་ལ། ཆིངས་ཡིག་བཞག་དུས་སྒང་ལ་ཨ་ནི་ཡུལ་སྐོར་དུ་འགྲོ་ཡ་གི་ཨ་ནི་ཆིངས་ཡིག་བཞག་ཡོད་ཡ། བོད་ལ་ཡུལ་སྐོར་དུ་དབྱིན་ཇི་གི་མི་ཡུལ་སྐོར་དུ་འགྲོ་ཡ་ཆིངས་ཡིག་བཞག་ཡོད་ཡ། དེ་ལུང་འདྲེན་དང་པོ་ན་ཡོད། ང་གོ་ཡ། དེ་ག་ནང་བཞིན། ངོ་མ་ད་འདི་ཡན་ཐའི་ཆིངས་ཡིག་གི་ནང་དེ་བཞག་ཚར་ཡོད་རེད། དེ་འདི་སྒང་ལ་ད་གཤམ་གྱི་ལུང་འདྲེན་གཉིས་པ། དེའི་ནང་དེ་འདི་སྒང་ལ་ད་ཆིན་ཆེན་པོ་གི་ནི་ཆབ་འབངས་དེ་གིས་ག་རེ་ཞིག་ཧ་གོ་གི་ཡོད་རེད་ཟེར་ན། ལོ་དགུ། དང་པོ་ལོ་དགུ་གི་སྔོན་ལ་ཁོ་རང་གིས་ནི་བོད་པ་བུ་ཆུང་དེ་ནི་ཁོ་བཙོང་ཡོད་ཡ་དེ་ནི་ཁོ་ངོས་ལེན་བྱས་ཡོད་རེད། གཉིས་པ་སྒང་ནི་བོད་བུ་ཆུང་དེ་གིས་ཨ་ནི་མཐའ་གཅིག་ཏུ་ཨ་ནི་ཁོ་རང་གི་གོ་སྒྲིག་བཙོང་བྱ་ཡ་དེའི་གོ་སྒྲིག་དེ་ངོས་ལེན་བྱེད་ཀྱི་མེད་ཡ། ཨ་ནི་དེ་དེ་འདྲ་གནས་སྟངས་དེ་ནི་ད་ད་ལྟ་ཡིན་ན། ཆིན་སྲིད་གཞུང་གིས་དཔེ་དེ་ད་ཡང་ག་རེ་ཟེར་དགོས་རེད། བཙན་དབང་གི་སྒང་ནས་ཨ་ནི་ད་བོད་པ་བུ་ཆུང་དེ་ལ་ཨ་ནི་ཁོ་རང་ལ་དབང་ཆ་ཡོད་ཡ་གི་ཨ་ནི་དབང་ཆ་ཡོད་ཡ་གི་རྣམ་པ་དེ་སྟོན་ཡ་དང་། དེ་མ་ཟད་ཨ་ནི་བོད་པ་བུ་ཆུང་དེ་ལ་ཨ་ནི་ཁོ་ལ་ངོ་རྒོལ་བྱེད་ཡ་གི་ཅིག་ཐོབ་ཐང་དེ་ཅིག་འོས་ཐོབ་མེད་པ་གི་རྣམ་འགྱུར་དེ་བསྟན་གྱི་ཡོད་རེད། ད་མན་ཇུ་སྲིད་གཞུང་ལ་དོན་དམ་པའི་བོད་པ་གི་ཐོག་ལ་ཨ་ནི་ཅིག་ཨེག་སི་བདག་དབང་དེ་འདྲ་ཅིག་ཡོད་པའི་སྒང་དུ་བཏང་ཡིན་ན་ཡང་། ཨ་ནི་ཁོ་རང་གི་དེ་ངོ་མ་ཁོ་རང་ལ་ཨ་ནི་ཆག་འཇིག་ཡོང་པའི་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། ཉེས་མེད་གི་ད་ཁོ་རང་ཚོ་སྟག་གི་ནང་བཞག་འདུག་སྤུན་ཟླ་ཟེར་ཡ་དེ་ཨ་ནི་བཙན་རྒྱལ་རིང་ལུགས་པ་མགོ་སེར་དེ་ཚོ་ལ་བཙོངས་ནས་ཨ་ནི་དེ་ཚོ་ཉེས་གཅོད་བྱེད་ཡོད་ཟེར་ཡ་གི་བྱ་སྤྱོད་འདི་གི་བྱ་སྤྱོད་འདི་ལ་བྱ་སྤྱོད་འདི་འདྲ་ཅིག་སྤེལ་ཡ་ཡིན་ཙང་ཨ་ནི་འདི་གི་དབང་གིས་ཨ་ནི་བོད་པ་གི་ད་མན་ཇུ་ལ་ད་ཅིག་གི་དབང་ཆ་ག་རེ་དབང་ཆ་ཡོད་ན་ཚང་མ་ཨ་ནི་ཁོ་ཕྱི་མ་ནང་བཞིན་དོར་ནས་ཨ་ནི་ཕྱིར་བསྡུ་བྱེད་དགོས་ཡ་གི་ཨ་ནི་རྒྱུ་མཚན་དེ་ཡོད་ཡོད་པ་རེད་ཅིག་རེད་ཟེར་དེ་རེད། ད་དོན་ཚན་གཉིས་པ་དེ། ཨ་ནི་གོང་མ་བཀའ་ཡིག་ནང་ལོགས་ནས་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་ད་ག་ནང་བཞིན་སི་ཁྲོན་གྱི་སྤྱི་ཁྱབ་ལ་ཨ་ནི་ཚིག་སྦྱོར་བེད་སྤྱོད་བྱེད་ཡ་དེ་བཀའ་བཏང་ཡ་དེ་རེད། ད་ལྟ་སི་ལིང་དང་དེ་ཚོ་ལ་བཀའ་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་བྱས་ཡོད་རེད། དེ་ལུང་འདྲེན་དང་པོ་ནས་གསུམ་པ། དེ་ནས་གཉིས་པ་ལ་སོགས་པ་ནང་ལ་དེ་བཀའ་ཡིན་པ་དེ་ནི་གསལ་བོ་བཏང་ཡོད་རེད། དཔེར་ན་ད་ལྟ་ཏེན་པའོ་ཀྲེན་ལ་བཀའ་ཟེར་ཡ། ཨ་ནི་ཝུན་ཧྲུའུ་ལ་བཀའ་ཟེར་ཡ་ལུང་འདྲེན་བཞི་པ་ནང་ལ་དེ་བཏང་ཡོད་རེད། ཡིན་ན་ལུང་འདྲེན་དང་པོ་ནང་ལོགས་ནས་ངས་ད་བོད་གཞུང་དང་བོད་པ་གི་ཕྱོགས་ལ་ནི་ཁོ་རང་ཚོ་གི་ད་བློ་སྒོ་འབྱེད་པ་ཟེར་ཡ་ན་ཅིག་དོན་དམ་པའི་བློ་སྒོ་འབྱེད་པ་ལ་སོགས་པ། ཨ་ནི་ཁོ་རང་ཚོ་གི་བསམ་བློ་ཅིག་ག་རེ་ཟེར་བློ་སྒོ་འབྱེད་ནས་བློ་སྒོ་ཕྱེ་ནས་ཟེར་ཡ་ལ་སོགས་པ། དེ་འདྲ་གི་ཐ་སྙད་བེད་སྤྱོད་བྱས་ཡོད་རེད། ཡིན་ན་ཡང་ད་གྲུབ་འབྲས་ག་རེ་རེད་ཟེར་ན། ད་དོན་དམ་པའི་བློ་སྒོ་ཕྱེ་ཡ་གི་ཐབས་ཤེས་འཐེན་རུང་བོད་པ་ཟེར་ཡ་དེ་རྦད་དེ་ཀླད་པ་མཁྲེགས་པོ་ཡིན་པ། ཨ་ནི་ཁོ་སྤུས་ཀ་དེ་ལ་མཁྲེགས་པོ་དེ་འདྲ་ཡིན་པ། ཨ་ནི་ཁོ་རང་གི་བོད་པ་གི་ཕྱོགས་ནས་དེའི་བརྩི་བཀུར་བྱེད་མིན་དེ་བརྩི་སྲུང་བྱེད་མིན་ད་ལྟ་ཧ་གོ་གི་མ་རེད་ཟེར་ཡ་ད་ཁོ་རང་ཚོ་ངོས་འཛིན་དེ་འདྲ་བྱས་འདུག་དེ་རེད། ད་དོན་དམ་པའི་ག་རེ་བྱེད་དགོས་ན་བོད་པ་གིས་མན་ཇུ་གི་བཀའ་ཡིག་དང་མན་ཇུ་གཞུང་གི་བཀའ་ཡིག་དེ་ཚོ་ལ་ཡ་ཁོ་རང་བྱེད་ཀྱི་ཡོད་མ་རེད་ཟེར་ཡ་དེ་རེད། ད་ལུང་འདྲེན་གཉིས་པ་ནང་ནས་ག་རེ་བསྟན་གྱི་རེད་ན་དབྱིན་ཇི་གི་དབྱིན་ཇི་ལ་ག་རེ་བྱེད་དགོས་པ་རེད་ན་དཔེ་དེ་ད་ག་རེ་ཟེར་དགོས་ནི་རེད། ཐབས་བརྒྱ་ཇུས་སྟོང་གིས་ཨ་ནི་མ་འགྲོ་ཡ་གི་ཨ་ནི་བོད་ལ་མ་འགྲོ་ཡ་གི་ད་ཅིག་ག་རེ་ཟེར་རྒྱུ་མཚན་མང་པོ་ཅིག་བཤད་ནས་བཀག་འགོག་བྱེད་ཡ་གི་ཨ་ནི་ཐབས་ཤེས་དེ་བྱེད་དགོས་པ་རེད། ཨ་ནི་བོད་གཞུང་གི་ཕྱོགས་ལ་ག་རེ་བྱེད་དགོས་རེད་ན་ཁོ་ད་བློ་སྒོ་འབྱེད་པ་ཟེར་ན་རེད། ཁའེ་ཏའོ་ཟེར་ཡ་གི་ཐ་སྙད་དེ་རེད། ད་ཁའེ་ཏའོ་ཟེར་ཡ་དེ་ ད་དང་ཅིག་བློ་སྒོ་ཕྱེ་ཡ་དང་ཨ་ནི་ཅིག་བློ་སྒོ་འབྱེད་ཡ་ཟེར་ཡ་འདྲ་བོ་དེ་འདྲ་ཅིག་མི་འདུག་ད་ཐ་སྙད་གང་ཅིག་བེད་སྤྱོད་བཅུག་ན་གསལ་བོ་ཞིག་ཤེས་མ་སོང་། ད་开导ཟེར་ན་开ཟེར་ན་སྒོ་འབྱེད་ནོ་དོན་དག་རེད། 导ཟེར་ན་ཨ་ནི་དེ་ལ་སྣེ་ཁྲིད་པ་དེ་ལ་མཛུབ་སྟོན་བྱེད་ཡ་ལ་སོགས་པ་དེ་འདྲ་ཚིག་གོ་དགོས་པ་རེད། ད་ལུང་འདྲེན་གསུམ་པ་དང་བཞི་བ་ནང་ལོགས་ནས། མུ་མཐུད་དུ་ཨ་ནི་བོད་ལ་ད་བློ་སྒོ་འབྱེད་ཡ་བོད་ཀྱི་ཕྱོགས་ལ་ཨ་ནི་དཔེ་ཅིག་ད་རྒྱུ་མཚན་དྲངས་ནས་འགྲེལ་བཤད་བརྒྱབ་ནས་ཨ་ནི་ད་བཀོལ་སྤྱོད་བྱེད་དགོས་ན་བཀོལ་སྤྱོད་བྱས་ནས་ཨ་ནི་དེ་འདྲ་བྱེད་དགོས་ཡ་དེ་རེད། ད་འདི་ནས་ཨ་ནི་དོན་དམ་པའི་ཨ་ནི་ད་བཀའ་ཡིག་འདི་བཀའ་ཡིག་དེ་劝ཟེར་ཡ་དེ་ཟེར་འདུག་劝ཟེར་ཡ་དེ་ད་བར་ཞིག་ནས་ང་ཚོ་ད་ཨ་མདོ་ཁ་སྐད་བྱས་ན་ཞུ་ཅིག་ཞུ་བ་མ་རེད་ད། དེ་འདྲ་མ་བྱེད་ཟེར་དེ་འདྲ་གི་ད་ཅིག་ག་རེ་ཟེར་དགོས་རེད། གོང་མ་བཀའ་ཡིག་ཡིན་ན་སྤྱིར་བཏང་ཡིན་ན་གོང་མ་བཀའ་ཡིག་ཟེར་ཐ་སྙད་དེ་劝ཟེར་ཡ་དེ་ཡོང་ཤེས་ཀྱི་ཡོད་མ་རེད། གོང་མ་བཀའ་ཡིག་བཀའ་རེད། རྒྱལ་བའི་བཀའ་ལ་ཡར་ལྡོག་མེད་ཟེར་ཡ་གི་ཨ་ནི་ད་འགྲོ་སྟངས་དེ་བོད་ཀྱི་འགྲོ་སྟངས་དང་རེད། མན་ཇུའི་འགྲོ་སྟངས་དག་རེད། ད་ཡིན་ན་མན་ཇུ་གི་བོད་ཀྱི་ཐོག་ལ་ད་ལྟ་འདི་ཐ་སྙད་དེ་བེད་སྤྱོད་བྱས་ཡོད་རེད། 劝谕ཟེར་ཡ། 谕ཟེར་ཡ་དེ་ད་གོང་མ་བཀའ་ཡིག་རེད། གོང་མ་བཀའ་ཡིག་གི་ད་ག་རེ་ཟེར་དགོས་རེད། འགྲེལ་བཤད་བརྒྱབ་ནས་ཨ་ནི་དེ་སྐོར་གྱི་ད་ལག་བསྟར་བྱེད་ཅིག་དེ་ལག་ལེན་བྱེད་རོགས་གནང་། དེ་ངོས་འཛིན་བྱེད་རོགས་གནང་། དེ་ལྟར་བྱེད་རོགས་གནང་ཟེར་ད་ཕར་འགྲེལ་བཤད་རྒྱག་ཡ་དང་ཨ་ནི་དེ་འདྲ་གི་གནས་སྟངས་ཐ་སྙད་དེ་འདྲ་ཅིག་ཐོན་ཡོད་རེད། ད་འདི་ལྟ་བུའི་ཨ་ནི་ངས་ད་ཚིག་སྦྱོར་དང་ཐ་སྙད་བེད་སྤྱོད་བྱེད་སྟངས་ད་ཕྱོགས་མ་འདྲ་མ་འདྲ་བའི་དེ་འདྲ་དཔེར་ན་ཁོ་རང་གི་བློན་ཆེན་དང་ཨ་ནི་དབྱིན་ཇི་དང་བོད་པ་འདི་ཚོའི་བར་གསུམ་ལ་ཨ་ནི་ཁོ་ཐ་སྙད་བེད་སྤྱོད་བྱེད་སྟངས་གི་དང་སྐད་ཆ་བཤད་སྟངས་ཀྱི་དཔེ་མཚོན་དེ་ཨ་ནི་དཔེ་དེ་ཞིབ་བསྡུར་བྱས་ན་ཨ་ནི་ཁོ་གསལ་བོ་ཅིག་ཐོན་ཡོང་གི་འདུག་ཟེར། འདི་ལྟ་བུའི་ཨ་ནི་དཔེ་མཚོན་དེ་ད་ཆིང་གི་དུས་སྐབས་ཀྱི་ཨ་ནི་ད་ཅིག་བོད་དོན་དང་འབྲེལ་བའི་གཞུང་ཡིག་དེ་ཚོ་ནང་ཧང་སང་ཡ་མང་པོ་འདུག་ཟེར། དཔེ་དེ་དཔེ་མཚོན་དཔེ་མང་པོ་འདུག་ཟེར་དེ་རེད། དེ་ནས་ད་བམ་པོ་བཞི་བ་གི་ནང་ལོགས་ནས། ང་ཚོ་གི་ད་ལུང་འདྲེན་མང་པོ་ཅིག་བྱས་ཡོད་པ་རེད། དེ་ཚོའི་ནང་ལོགས་ནས་ཡང་དང་བསྐྱར་དུ་ཨ་ནི་ག་རེ་བདེན་དཔང་བྱས་ཡོད་པ་རེད་ཟེར་ན། ཆིང་སྲིད་གཞུང་གི་ངོས་ནས་ག་རེ་ངེས་ཤེས་ཐོབ་ཀྱི་ཡོད་པ་རེད་ཟེར་ན། སི་ཁྲོན་སྤྱི་ཁྱབ་དང་བོད་སྡོད་བློན་ཆེན་སོགས་ཀྱིས་ཨ་ནི་ད་སོགས་ནས་ཨ་ནི་གོང་མ་དང་གཞུང་གི་བཀའ་ཡིག་དེ་བརྩི་བཀུར་བྱེད་ཡ་དང་ལག་བསྟར་བྱེད་ཡ་གི་ཨ་ནི་ཞེན་གཡོག་གི་དཔོན་རིགས་ཡིན་པ། ཡིན་ན་ཡང་ད་ཧྥན་ཟེར་མཁན་གི་ཨ་ནི་བོད་པ་དང་ཨ་ནི་བོད་གཞུང་དེ་ཨ་ནི་ཧྥན་ཡིན་པ། ཧྥན་ཡིན་པ་དེ་དང་ཨ་ནི་དབྱིན་ཇི་དང་གཅིག་པ་ཡིན་པ། ཨ་ནི་ཁོ་རང་ཚོ་གི་ཨ་ནི་གོང་མ་བཀའ་ཡིག་དང་གཞུང་གི་བཀའ་ཡིག་དེ་ཅིག་ངོས་ལེན་བརྩི་བཀུར་མི་བྱེད་ཡ་དང་ངོས་ལེན་མི་བྱེད་ཡ་གི་ཨ་ནི་ཕྱི་རྒྱལ་ཡིན་པ་དེ་ཁོ་རང་ཚོ་གི་ངེས་ཤེས་ཐོབ་ཡོད་པ་རེད། ཡིན་ན་ཡང་ད་མན་ཇུ་གོང་མ་དང་མན་ཇུ་རྒྱལ་ཁབ་ཀྱི་ངོས་འཛིན་ག་རེ་ཐོབ་ཡོད་རེད། མན་ཇུ་བཙན་རྒྱལ་གྱིས་ག་རེ་ངོས་འཛིན་བྱས་ཡོད་རེད་ཟེར་ན། བོད་པ་དང་དབྱིན་ཇི་གཅིག་པ་རེད་ཟེར། ཁོ་རང་ཚོ་བཀའ་ཡིག་བརྩི་སྲུང་མི་བྱེད་མཁན་གྱི་ཕྱི་རྒྱལ་དེ་འདྲ་རེད་ཟེར། ཡིན་ན་ཡང་ད་ཁོ་རང་ཚོ་གི་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བོད་པ་འདི་ཨ་ནི་སོ་སོ་མན་ཇུ་གི་སྟོབས་ཤུགས་ལ་བརྟེན་ནས་བརྙས་བཅོས་བྱེད་ཐུབ་ཡ་དང་བརྙས་བཅོས་བྱེད་ཐུབ་ཡ་གི་ཨ་ནི་ཕྱི་རྒྱལ་དེ་ཆགས་ཡོད་རེད། ཨ་ནི་དབྱིན་ཇི་ལྟ་བུ་མཚོན་ན། ཨ་ནི་སོ་སོ་ལ་བརྙས་བཅོས་བྱེད་མཁན་གྱི་ཨ་ནི་ཕྱི་རྒྱལ་དེ་ཆགས་ཡོད་རེད། ཁྱད་པར་དེ་རེད། དེ་མ་གཏོགས་ཕྱི་རྒྱལ་ཡིན་པ་འདྲ་འདྲ་རེད་དེ། ད་ཚང་མ་གི་ཤེས་གསལ་ལྟར་ཨ་ནི་དུས་རབས་19་གི་མཇུག་ཙམ་བར་དུ། མན་ཇུ་སྲིད་གཞུང་གི་ངོས་ནས་ཨ་ནི་སོ་སོའི་སྐུ་གཡོག་ཡིན་ཟེར་ནོར་ཚད་ཡིན་ཟེར་ཡ་གི་ཨ་ནི་ད་བློན་པོ་དང་དེ་ཚོ་དང་ད་ག་ནང་བཞིན། སོ་སོ་སྐུ་གཡོག་ཡིན་ཟེར་མཁན་གྱི་ཁོ་ཚོ་དབང་འོག་ལ་ཡོད་ཡ་གི་དེ་ཚོ་ལ་ཨ་ནི་ཁོ་ཚོ་ག་དུས་ཡིན་ན་ཅིག་བདག་པོ་ཅིག་གི་ཅིག་ཁོ་རང་བདག་པོ་སྦྱིན་བདག་བདག་པོ་ཡིན་མཁན་གྱི་ཨ་ནི་རྣམ་འགྱུར་དང་ཨ་ནི་སྐད་ཆ་གི་ཚིག་གི་བཤད་སྟངས་དེ་ཚོ་རྦད་དེ་སོ་སོ་བདག་པོ་ཡིན་མཁན་གྱི་དེ་གི་ད་ཅིག་ཁོ་རང་ཚིག་སྦྱོར་དང་རྣམ་འགྱུར་དེ་ཧ་ཅང་གི་གསལ་བོ་ གཏན་འཁེལ་ཡོད་རེད། ཡིན་ན་ཡང་ཁོ་རང་གིས་བོད་དང་དབྱིན་ཇི་ལ་སོགས་པ་རང་བཙན་ཡིན་པའི་ཕྱི་རྒྱལ་སྲིད་གཞུང་དེ་ཚོ་ལ། ཨ་ནི་སྐད་ཆ་བཤད་དུས་སྒང་ལ་ཁོ་རང་ཚོ་གི་ཚིག་སྦྱོར་དང་སྐད་ཆ་གི་བཤད་སྟངས་ལ་སོགས་པ། ཨ་ནི་ཁོ་རང་ཚོ་གི་ཚོད་འཛིན། ཅིག་རང་འགུལ་གི་ཚོད་འཛིན་ངེས་ཅན་བྱེད་ཀྱི་ཡོད་ཡ་དེ་ཤེས་ཀྱི་འདུག་ཟེར་དེ་རེད། ད་ད་ལྟ་གི་དུས་ཚོད་དེ་རིང་ལྟ་བུ་མཚོན་ན་ཡང་ན་ད་ཨ་མི་རི་ཀ་བཙན་རྒྱལ་གི་ཁོ་རང་གི་ཕྱི་རྒྱལ་གི་ད་གཞུང་ཚབ་དང་གཞུང་ཚབ་པ་དེ་ཚོ་ལ་ཨ་ནི་ཁོ་ད་བཀའ་རྒྱ་བཏང་ཆོག་ཡ་དང་། བཀའ་རྒྱ་བཏང་ཡ་ལས་ཨ་ནི་ཁོ་རང་གི་ཅིག་དེ་ལ་བློ་སྒོ་འབྱེད་ཡ་དང་། ཡང་ན་ད་ལྟ་བཀའ་ཡིག་བཏང་ནས་དེ་ལ་སྲིད་བཙོན་བྱེད་རོགས་བྱེད་ཟེར་ཕར་འགྲེལ་བཤད་བྱེད་ཡ་དང་། ཨ་ནི་དེ་ལ་ཅིག་ག་རེ་ཟེར་དགོས་རེད། བཀའ་ཡིག་ལ་ཨ་ནི་དེ་འདྲ་གི་འགྲེལ་བཤད་བྱེད་ཡ་དང་དེ་འདྲ་བྱེད་དགོས་ཡོང་བ་མ་རེད། ཡིན་ན་ཡང་། ཨ་ནི། དེ་ག་རེ་ཟེར་དགོས་རེད། དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་མི་ད་འདི་ཨ་མི་རི་ཀ་བཙན་རྒྱལ་གྱི་ཨ་ནི་ཁོ་རང་ཚོ་གི་ད་གཞུང་ཚབ་དང་གཞུང་ཚབ་ཁང་ལ་ཨ་ནི་ཅིག་ཅིག་ག་རེ་ཟེར་དགོས་རེད། རྒྱལ་ཁབ་གཞན་དག་ཁོ་རང་ཚོ་གི་ད་གཞུང་ཚབ་གནས་སྡོད་ཀྱི་རྒྱལ་ཁབ་དེ་ཚོ་ལ། དེ་ཚོའི་ནང་ལོགས་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་བརྩི་སྲུང་མི་བྱེད་མཁན་དང་། དེ་ཚོ་ལ་ཨ་ནི་ད་ལྟ་གི་ད་གོང་ནས་མན་ཇུ་གི་བོད་ཀྱི་ཐོག་ལ་བེད་སྤྱོད་བྱས་ཡོད་ཡ་ནང་བཞིན་ཨ་ནི་བློ་སྒོ་འབྱེད་ཡ་དང་ཨ་ནི་དེ་ད་འགྲེལ་བཤད་རྒྱག་ཡ་ལ་སོགས་པ་དེ་འདྲ་བྱས་ནས་ཨ་ནི་ཕྱི་རྒྱལ་ལ་རྒྱལ་ཁབ་དེ་ལ་ཨ་ནི་ད་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་བྱེད་རོགས་གནང་ཨ་ནི་ཟེར་དེ་འདྲ་འགྲེལ་བཤད་རྒྱག་ཡ་ན་དེ་ཨ་ནི་དེའི་རིགས་དེ་ལ་ཨ་ནི་རྒྱལ་ཁབ་དེ་ཚོ་གི་ཨ་ནི་ག་རེ་ཟེར་ཁོ་རང་ཚོ་གི་ནང་སྲིད་ལ་ཇུས་གཏོགས་བྱེད་གི་འདུག་ཟེར་ཨ་ནི་དེ་འདྲ་གི་ངོ་རྒོལ་བྱེད་ཡ་དང་ཨ་ནི་དེ་འདྲ་གི་དགག་པ་རྒྱག་གི་རེད་བས། ཨ་ནི་དེ་དོགས་འདྲི་ཅིག་བྱས་ཡོད། ད་འདི་གི་དོན་དག་ག་རེ་བཤད་དགོས་ན་རྒྱལ་ཁབ་ག་བ་ཅིག་ལ་ཅིག་གི་ངོས་ནས་ཨ་ནི་རྒྱལ་ཁབ་ག་བ་ཞིག་གིས་ཨ་ནི་ད་སོང་ནས་བློ་སྒོ་འབྱེད་ཡ་དང་ཨ་ནི་ད་ཅིག་འགྲེལ་བཤད་བརྒྱབ་ནས་བརྒྱབ་ཡ་ཡང་ན་ཅིག་བཙན་དབང་གིས་ཅིག་གནོན་ཤུགས་སྤྲད་ནས་རྒྱལ་ཁབ་ག་བ་དེ་ལ་གནོན་ཤུགས་སྤྲད་ཡ་དང་དེ་འདྲ་བྱེད་ཡ་དེ་གིས་རྒྱལ་ཁབ་ག་བ་དེ་ལ་ཨ་ནི་རྒྱལ་ཁབ་ག་བ་དེ་གི་བདག་དབང་ཡོད་ཡ་དེ་འདྲ་ཅིག་ཨ་ནི་མཚོན་གི་ཡོད་མ་རེད། དེ་ལས་ལྡོག་སྟེ་ཨ་ནི་གསལ་བོ་ཅིག་ག་རེ་བདེན་དཔང་བྱེད་གི་ཡོད་རེད་ཟེར་ན། རྒྱལ་ཁབ་ག་བ་དེ་ཨ་ནི་རྒྱལ་ཁབ་ག་བ་དེ་གི་མངའ་འོག་ན་མེད་ཡ། ཨ་ནི་རྒྱལ་ཁབ་ག་བ་དེ་གི་ཡི་དོན་དངོས་སུ་ཨ་ནི་ཁོ་རང་གི་ཅིག་ག་རེ་ཟེར་དགོས་རེད། ཅིག་ཁོ་རང་གི་བཀའ་རྒྱ་བཏང་ཡ་དེ་ཚོ་གི་རྒྱལ་ཁབ་ག་བ་དེ་ལ་ཨ་ནི་འགུལ་སྐྱོད་རྒྱག་མི་ཐུབ་ཡ་གི་ཅིག་ནུས་པ་མི་ཐོན་ཡ་གི་ཨ་ནི་དེ་གསལ་བོ་ཅིག་བདེན་དཔང་བྱེད་ཀྱི་ཡོད་རེད་ཟེར་དེ། དེ་འདྲ་ལུང་འདྲེན་གཉིས་པ་དེ། ལུང་འདྲེན་གཉིས་པ་དེ་གི་ཡིག་ཚང་གི་ཡོང་ཁུངས་དེ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ལས། བོད་རིགས་ཀྱི་ལོ་རྒྱུས་ཀྱི་ཆ་ཟེར་ཡ་དེ་དེབ་དགུ་པ་ཤོག་གྲངས་4475། ཀོང་ཞི་ཁྲི་ལོ་11པ་ཟླ་བ་12། སྤྱི་ལོ་1886ཟླ་བ་དང་པོའི་ཚེས་29ཉིན། ད་རྒྱལ་ཁབ་ཁག་གི་ལས་དོན་སྤྱི་སྐོར་ཡ་མིན་གྱི་སྙན་ཞུ་ཟེར། ད་ལས་ཁུངས་དེ་ཕལ་ཆེར་ད་ཁ་སང་དེ་རིང་ན་ཕྱི་འབྲེལ་ལས་ཁུངས་འདྲ་བོ་རེད། འོ་དེ་རེད། ད་དེ་སྔོན་ཀོང་ཞི་ཁྲི་ལོ་གཉིས་པར། ད་ཡན་ཐའེ་ཆིངས་ཡིག་གི་ནང་དུ་ཨ་ནི་དབྱིན་ཇི་བ་སི་ཁྲོན་བརྒྱུད་ནས་བོད་དུ་གཏོང་རྒྱུ་ཨ་ནི་ཆོག་མཆན་སྤྲད་ཡོད་ཟེར། ད་དབྱིན་ཇི་ལ་ཚིག་འཇམ་པོས་ཨ་ནི་འགོག་ཐབས་བྱེད་དགོས། ད་དབྱིན་ཇི་གི་མི་ད་ལྟ་འགྲོ་གི་ཡིན་ཟེར་གོ་ར་བ། ད་དེ་ཚོ་མ་འགྲོ་ཡ་ལ་ཨ་ནི་ཚིག་འཇམ་པོ་གི་སྒང་ནས་ཨ་ནི་ཁོ་རང་ཚོ་ད་གང་ལྟར་ཀྱང་ འགག་ཐབས་བྱེད་དགོས་གི་རེད། ཕྱོགས་གཅིག་ནས་ཨ་ནི་ད་སི་ཁྲོན་སྤྱི་ཁྱབ་ཏིན་པོ་ཁྲིན་དང་དེ་བོད་སྡོད་བློན་ཆེན་ཝུན་ཧྲུའུ་ལ་ཨ་ནི་ད་འདྲི་གཅོད་ཀྱིས་ཨ་ནི་ད་ཁོ་རང་ཚོ་ལ་སྐད་ཆ་དྲིས་ནས་ཨ་ནི་དེ་སྔོན་འགོག་བྱེད་དགོས་པ་རེད། ཁོ་རང་ཚོ་ལ་ཐབས་ཤེས་ཐད་ནས་ཨ་ནི་ད་དབྱིན་ཇི་མ་ཡོང་ཡ། དབྱིན་ཇི་བོད་ལ་འགྲོ་ཡ་དེ་འགོག་དགོས་པ་རེད། དེ་མ་ཚད་ཨ་ནི་བོད་པའི་ཕྱོགས་ལ་ཚིག་འཇམ་པོའི་ད་ཚིག་འཇམ་པོ་བེད་སྤྱོད་བྱས་ནས་ད་བསླབ་བྱ་བྱས་ནས་ཨ་ནི་བློ་སྒོ་ཕྱེ་དགོས་པ་རེད་ཟེར། ད་དེ་རེད། ཁ་གཏད་བྱེད་དགོས་པ་རེད་ཟེར་དེ་རེད། ད་འདི་ནས་མཆན་གཅིག་བཀོད་འདུག་མཆན་འདིའི་ནང་ལོགས་ན་ལུང་འདྲེན་གཉིས་པ་གི་ཨ་ནི་ཡང་བསྐྱར་ལུང་འདྲེན་དང་པོ་གི་བརྗོད་བྱ་དེ་ཨ་ནི་བསྐྱར་ཟློས་བྱས་རེད་ཟེར་དེ་རེད། ད་ལུང་འདྲེན་གསུམ་པ་རེད། ལུང་འདྲེན་གསུམ་པ་གི་ཡིག་ཚང་གི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་བོད་རིགས་ཀྱི་ལོ་རྒྱུས་ཆ་ཟེར་ཡ་དེ་རེད། དེབ་དགུ་པ་ཤོག་གྲངས་4477། གོང་ཞུས་ཁྲི་ལོ་12པ་ཟླ་བ་བཞི་པ། སྤྱི་ལོ་1886་ཟླ་བ་ལྔ་པའི་ཚེས་30ཉིན། ད་འདི་ཨ་ནི་དམག་དོན་བློན་ཆེན་ལ་གནང་རྒྱུ། དམག་དོན་བློན་ཆེན་ལྷན་ཁང་ལ་གནང་རྒྱུ་བཀའ་རེད། ལི་ཧུང་ཀྲང་གིས་ཨ་ནི་གློག་འཕྲིན་གྱི་སྙན་ཞུ་ནང་ལོགས་ལ་ཨ་ནི་ད་ལྟ་གི་མ་ཁི་ལི་ཟེར་ཡ་དེ་དབྱིན་ཇི་བ་འདི་མི་རིང་བར་ཨ་ནི་རྒྱ་གར་ནས་བོད་དུ་ཡུལ་སྐོར་ལ་ཡོང་རྒྱུ་རེད་ཟེར། ད་དམིགས་ཡུལ་གཞན་ཅི་ཡང་ཡོད་མ་རེད་ཟེར། དབྱིན་ཇིས་བོད་དུ་ཡུལ་སྐོར་འགྲོ་བའི་ལས་དོན་ངེས་པར་དུ་ལག་བསྟར་བྱེད་དགོས། ཡིན་ཡང་བོད་ཕྱོགས་ཀྱི་དོགས་པ་དང་དོགས་པ་དེ་ཨ་ནི་ད་བར་དུ་ད་སེལ་ཡོད་པ་མ་རེད། གལ་ཏེ་སྔོན་ལ་ཐག་གཅོད་མ་བྱས་ན། ད་བོད་ཀྱི་དོགས་པ་དང་བོད་ཀྱི་འགོག་གི་ཡོད་ཡ་གི་དོན་དག་དེ་ཐག་གཅོད་མ་བྱས་ཡ་ན། དོན་ཆེན་གཞན་དག་འབྱུང་སྲིད་ཀྱི་རེད་ཟེར། འབྱུང་རྒྱུ་རེད་ཟེར། ད་རྙོག་དྲ་བྱུང་རྒྱུ་རེད་ཟེར། དེའི་རྐྱེན་གྱིས་ཨ་ནི་ཏིན་པོ་ཁྲིན་སོགས་ལ་ཨ་ནི་བཀའ་བཏང་ནས་ནི་ད་གནད་དོན་ལ་བརྟག་དཔྱད་ལེགས་པོ་བྱས་ཏེ་ཨ་ནི་ཐག་གཅོད་ཡག་པོ་བྱེད་དགོས་པ་རེད་ཟེར། དེ་མ་ཚད། ད་ལྟ་སི་ལིང་ལ་བཀའ་བཏང་ནས་ཨ་ནི་གང་མགྱོགས་ཨུ་ཡོན་ད་དེ་དཔོན་རིགས་ཀྱི་ངག་དེ་ས་གནས་རང་དུ་སོང་སྟེ། ད་ས་གནས་རང་དུ་ཟེར་ད་བོད་གཞུང་ལ་དང་ད་འབྲེལ་ཡོད་ལ་བརྩི་བ་སོང་ནས་ནི་འདི་ལྟར་དོན་ལྡན་པའི་བསླབ་བྱ་ད་བསླབ་བྱ་ག་འདྲ་ཅིག་རྒྱག་དགོས་ན་བློ་སྒོ་ག་འདྲ་ཅིག་རྒྱག་དགོས་ན་དེ་གི་ལམ་སྟོན་རེད། ལམ་སྟོན་དེ་ག་རེ་ཡིན་ན་ད་རེས་དབྱིན་ཇི་ཡོང་བ་ནི་ཡུལ་སྐོར་རང་གི་ཆེད་དུ་རེད། ད་དབྱིན་ཇི་ཡོང་རྒྱུ་དེ་ཚོ་བོད་ལ་ཡོང་རྒྱུ་དེ་ཚོ་ཡུལ་སྐོར་རང་གི་ཆེད་དུ་རེད། དེ་ལས་ཨ་ནི་དམིགས་ཡུལ་གཞན་མེད་ཅེས་བཀའ་གནང་། ད་དམིགས་ཡུལ་གཞན་པ་ཅི་ཡང་ཡོད་མ་རེད་ཟེར་དེ་འདྲ་ཤོད་ཟེར། ད་བོད་གཞུང་གི་ཕྱོགས་ལ། ད་ས་གནས་ཀྱི་ད་མི་མང་དང་གཞུང་གི་དམག་མི་ཡིས་མ་འགོག་ཟེར། ད་དེ་འདྲ་བཞིན་ད་འདི་ལམ་སྟོན་རེད། བོད་གཞུང་གི་ཕྱོགས་ལ་ག་རེ་བྱེད་དགོས་ན་དེ་རེད། ད་གལ་ཏེ་ཨ་ནི་བོད་པ་གིས་ད་ངོ་མ་ནང་བཞིན་ཨ་ནི་ཁོ་ཁྲག་བཟང་བྱས་ནས་ཨ་ནི་ཁས་ལེན་མ་བྱས་ཡ་ན། ད་ཐབས་མེད་ན་བོད་གཞུང་བྱེད་ལས་ཐབས་མེད་ན་ག་རེ་བྱེད་དགོས་རེད་ནི། ད་དབྱིན་ཇི་བ་དེ་ཚོ་ལ་ནི་བསླབ་བྱ་བྱས་ནས་བོད་ལ་འགྲོ་རྒྱུ་གནས་སྐབས་ནི་མཚམས་བཞག་དགོས་པ། ད་གནས་སྐབས་རང་བོད་ལ་མ་འགྲོ་ཟེར་ནི་དབྱིན་ཇི་ལ་ཡང་དེ་འདྲ་ད་འགྲེལ་བཤད་བྱས་ནས་བསླབ་བྱ་བྱས། ད་ཁོ་ཚོ་བསླབ་བྱ་ཟེར་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་འདུག་བ། འོ་དེ་བྱེད་དགོས་རེད་ཟེར་དེ་རེད། ད་ལུང་འདྲེན་གསུམ་པ་ལ་ཡེ་ཤུ་དོན་ཚན་གཉིས་འདྲ་བོ་ཅིག་འདུག་ད་ཡེ་ཤུའི་ནང་ལོགས་ནས་དང་པོ་དེ་ད་ཡན་ཐེ་ཆིངས་ཡིག་གི་མ་ཡིག་ནང་ན་གསལ་བོ་ཅིག་བྲིས་ཡ་དེ་ག་རེ་ཟེར་ན། དབྱིན་ཇི་གི་མི་བོད་ལ་སོང་ནས་ཨ་ནི་ལམ་ཁ་འཚོལ་ཡ། ལམ་ཁ་འཚོལ་ཞིབ་ཀྱི་ཆེད་དུ་ཡིན་ཟེར། ད་ཐ་སྙད་དེ་བེད་སྤྱོད་བྱས་ཡོད་རེད་ཟེར། དེ་བཤད་ཡོད་རེད་ཟེར། ད་གོང་གི་ལུང་འདྲེན་དང་པོ་ནང་གི་ཨ་ནི་ཆིང་སྲིད་གཞུང་གི་ཆིང་གོང་མ་གི་བཀའ་ཡིག་དང་། དེ་ནས་བཀའ་ཡིག་ནང་ནས་ཨ་ནི་ད་ལྟ་གི་ད་ཡུལ་སྐོར་ཟེར་ཡ། ཡུལ་སྐོར་ཟེར་ཡ་དེ་ཆིངས་ཡིག་ན་ཡོད་རེད་ཟེར། ཐ་སྙད་དེ་དེ་འདྲ་བཀོད་ཡོད་རེད་ཟེར། ད་ལྟ་གི་ལུང་འདྲེན་གསུམ་པ་ནང་ལོགས་ནས་ཡང་གོང་མ་བཀའ་ཡིག་ན་ག་རེ་བྱེད་དགོས་རེད་ན། ད་སི་ལིང་ལ་སོགས་པ་ལ་བཀའ་བཏང་ནས་ཨ་ནི་ད་དོན་ལྡན་པའི་ཅིག་བློ་སྒོ་འབྱེད་ཡ་དང་། དེ་འདྲ་དང་། དེ་ནས་ད་བོད་ལ་འགྲེལ་བཤད་རྒྱག་ཡ་དེ་ད་ལྟ་གི་དབྱིན་ཇི་འདི་ཚོ་ཡོང་ཡ་དེ་ཨ་ནི་ཡུལ་སྐོར་གི་ཆེད་དུ་རེད། དེ་ལས་ཨ་ནི་ད་དམིགས་ཡུལ་གཞན་དག་ཡོད་མ་རེད་ཟེར། དེ་འདྲ་འགྲེལ་བཤད་རྒྱོབ་ཟེར་དེ་འདྲ་བཀོད་ཡོད་རེད་ཟེར། ཨ་ནི་ད་རྒྱལ་ཁབ་ག་བ་ཅིག་གི་མི་དེ་ནི་རྒྱལ་ཁབ་ག་བ་ཅིག་ལ་འགྲོ་བ་ཡིན་ན། དེའི་དམིགས་ཡུལ་དེ་དོན་དམ་པའི་ཨ་ནི་ལམ་ཁ་འཚོལ་ཞིབ་བྱེད་ཡ་ཡིན་ནམ་ཡང་ན་ཡུལ་སྐོར་ཡིན་པ། དེའི་ཡུལ་སྐོར་བ་དང་ཨ་ནི་ལམ་ཁ་འཚོལ་ཞིབ་ཟེར་ཡ་འདི་གཉིས་ཀྱི་དོན་སྙིང་དེ་དེའི་དམིགས་ཡུལ་དང་དོན་སྙིང་དོན་དག་དེ་རྦད་དེ་ཁྱད་པར་ཆེན་པོ་ཡོད་རེད། ད་ཡིན་ན་ཡང་ད་ལྟ་གི་ཆིན་སྲིད་གཞུང་གིས་རྦད་དེ་ཡུལ་སྐོར་བ་ལ་ཕར་བཟོ་རྒྱུ་གི་ཨ་ནི་མཛེས་རུ་བཟོ་རྒྱུ་གི་དབྱིན་ཇི་གི་ད་རུ་ཁག་འདི། རུ་ཁག་འདི་ལ་ཨ་ནི་བོད་ལ་འགྲོ་འདོད་རུ་ཁག་འཆར་གཞི་ཡོད་པའི་རུ་ཁག་འདི་ལ་ཨ་ནི་མི་བཅུ་ཕྲག་ཁ་ཤས་ཡོད་པ། ཨ་ནི་དམག་མི་ཡང་ཅིག་100་ལྷག་ཡོད་པ། དམག་མི་དང་ཨ་ནི་ད་གཡོག་པོ་ལ་སོགས་པ་ཨ་ནི་དེ་མི་100་ལྷག་ཡོད་པ་ཨ་ནི་དེ་འདྲ་རེད། ཨ་ནི་ཆིན་སྲིད་གཞུང་གིས་ཨ་ནི་ཆིན་སྲིད་གཞུང་གིས་གསལ་བོ་ཤེས་དགོས་ཡ་དང་ཨ་ནི་མ་ཤེས་མ་ཡིན་པའི་དོན་དག་ཆེན་པོ་ཅིག་ག་རེ་རེད་ཟེར་ན། ཨ་ནི་དབྱིན་ཇི་བཙན་རྒྱལ་པ་གི་སྐབས་དེ་ལ་འཛམ་བུ་གླིང་གི་ས་ཆ་མང་པོ་ཅིག་ལ་ཨ་ནི་ཁོ་རང་ཚོ་གི་ད་མི་སེར་སྤེལ་ཡུལ་གི་ས་ཆ་མང་པོ་ཅིག་ལ་དང་པོ་ཨ་ནི་ལམ་ཁ་འཚོལ་ཞིབ། དེ་ནས་ཚད་ཐིག་ལེན་པ། དེ་ནས་ཡུལ་སྐོར་སྤྲོ་འཆམ་ལ་སོགས་པ་ཨ་ནི་བེད་སྤྱོད་བྱས་ནས་ཨ་ནི་ཁོ་རང་ཚོ་གི་ད་མི་སེར་སྤེལ་ཡུལ་དང་ཨ་ནི་ཁོ་རང་ཚོ་གི་མངའ་ཁོངས་ལ་བཅུག་ཡ་གི་ས་ཆ་དེ་ཚོ་དང་པོ་ཐོག་མ་ལས་ཀ་འགོ་ཚུགས་དུས་སྒང་ལ་ཨ་ནི་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཨ་ནི་མན་ཇུ་བཙན་རྒྱལ་གྱིས་མ་ཤེས་ཡ་དེ་འདྲ་ཡོང་མི་སྲིད་པ་ཅིག་རེད། ད་ཡན་ཐེ་ཆིངས་ཡིག་བཞག་པའི་རྗེས་སུ། ཨ་ནི་ཆིན་སྲིད་གཞུང་གི་གོང་མ་གི་བཀའ་ཡིག་བཏང་ཡ་དང་གཞུང་གི་ཡིག་ཆ་དང་གཞུང་ཡིག་དེ་འདྲ་བཏང་ནས་ཐེངས་མང་པོ་ལ་ཨ་ནི་བོད་ལ་ད་ཅིག་ག་རེ་ཟེར་མགོ་སྐོར་བཏང་ཡ་དང་ཨ་ནི་ཁ་ཡག་ངོ་དགའ་བྱས་ནས་ག་རེ་བྱེད་དགོས་པ་རེད་ཟེར་ན། ཨ་ནི་དབྱིན་ཇི་དེ་ཚོ་ཡུལ་སྐོར་ལ་ཡོང་མཁན་གྱི་དབྱིན་ཇི་དེ་ཚོ་བོད་ལ་ཡོང་གི་འཇུག་དགོས་ཡ་དང་ཨ་ནི་ཁོ་རང་ཚོ་ལ་དམིགས་ཡུལ་གཞན་དག་ཡོད་པ་མ་རེད། ཁོ་ཚོ་ཡུལ་སྐོར་བ་རེད་ཟེར་ཡ་དེ་འདྲ་འགྲེལ་བཤད་རྒྱག་གི་ཡོད་རེད། ད་ལུང་འདྲེན་དང་པོ་དང་ལུང་འདྲེན་གསུམ་པ་ཡིན་ན་དེ་འདྲ། འདི་གཉིས་ནང་ན་དེ་འདྲ་འགྲེལ་བཤད་རྒྱག་གི་ཡོད་རེད། ད་བྱེད་སྟངས་འདི་ཨ་ནི་ཁོ་གཞུང་གཙང་ཁང་གི་སྦྱིན་བདག་མ་གཅིག་དང་ཡང་ན་ས་གནས་ཀྱི་ཆོས་དཔོན་ཆིན་ཆོས་དཔོན་གྱིས་ཨ་ནི་ད་བོད་པ་བུ་ཆུང་དེ་ལ་ཨ་ནི་བསླབ་བྱ་བྱས་ནས་བློ་སྒོ་ག་འདྲ་ཞིག་འབྱེད་ཀྱི་ཡོད་རེད་ཟེར་ན། ད་ད་རེས་ངས་གོ་སྒྲིག་བྱས་ནས་ཨ་ནི་དབྱིན་ཇིའི་ཆོས་དཔོན་དེ་གིས་ཁོ་རང་གི་རུ་ཁག་ཅིག་ཁྲིད་ནས་མེ་མདའ་འཁྱེར་ནས་ཨ་ནི་ཁྱོད་རང་ཚོ་ནང་ལ་ཡོང་གི་རེད། ཁྱོད་རང་ཚོ་ནང་ལ་ཡོང་ཡ་དེ་ཁོ་རང་གིས་ཁྱོད་ཅིག་ཐུག་འདོད་དང་ཨ་ནི་ཁྱོད་མཉམ་དུ་ཇ་འཐུང་ཡ་གི་དམིགས་ཡུལ་ལས་ཨ་ནི་དམིགས་ཡུལ་གཞན་དག་ཡོད་པ་མ་རེད་ཟེར་དེ་འདྲ་འགྲེལ་བཤད་རྒྱག་ཡ་ད་དེ་རེད། ད་གོང་ནས་བཞག་རྒྱུ་དཔེ་མཚོན་འདི་དང་ནི་ཁྱད་པར་ག་རེ་ཡོད་རེད་ཟེར། ད་ལྟ་མན་ཇུ་གི་ལས་སྟངས་དེ་བོད་པ་ལ་བོད་གཞུང་ལ་འགྲེལ་བཤད་རྒྱག་སྟངས་དང་བྱེད་ཀྱི་ཡོད་ཡ་དེ་ཚོ་དང་ད་ལྟ་ཁོ་གོང་ནས་དཔེ་མཚོན་ཅིག་བཞག་ཡ་དེ། ད་ལྟ་མན་ཇུའི་ཆོས་དཔོན་དེ་གིས་ཨ་ནི་ག་རེ་བྱེད་ཡ་རེད་ཟེར་ན། བོད་པ་བུ་ཆུང་དེ་ལ་ཨོ་ད་ངས་དབྱིན་ཇི་གི་ཆོས་དཔོན་གྱིས་ཁྱོད་ཚོ་ནང་ལ་ཡོང་ཡ་དེ་གོ་སྒྲིག་བྱས་ཡོད་ཟེར། དབྱིན་ཇི་ཆོས་དཔོན་དེ་ཚོ་གིས་ཨ་ནི་མེ་མདའ་ཁུར། དམག་མི་ཁྲིད། ཨ་ནི་ཁྱོད་ནང་ལ་ཡོང་གི་ཡོད་རེད། དེའི་དམིགས་ཡུལ་དེ་ཁྱོད་རང་ལ་ཐུག་ཡ་ཙམ་དང་ཨ་ནི་ཁྱོད་མཉམ་དུ་ཇ་འཐུང་ཡ་གི་དམིགས་ཡུལ་རེད། དེ་ལས་ཨ་ནི་དོན་དག་གཞན་དག་ཡོད་མ་རེད་ཟེར། འོ་ད་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་ཡ་དེ་རེད། ད་ཡིག་ཆ་གཉིས་པ་དེ་ལུང་འདྲེན་གསུམ་པ་གི་མཐའ་མཇུག་གི་ཚིག་དེ། སྐབས་དེ་ཟེར། ད་དེ་འདྲ་ཅིག་བསླབ་བྱ་ཞིག་སྐབས་དེ་བོ་ཧྥན་གི་ད་བོད་གི་ངོས་ནས་སྔོན་མ་བཞིན་མཁྲེགས་བཟུང་བྱས་ན་ཟེར་བ་གི་ཚིག་འདི་གིས་ག་རེ་བསྟན་དགོས་པ་རེད་ཟེར་ན། མན་ཇུ་གོང་མ་གི་ཡོངས་གྲགས་བྱས་ནས་ཨ་ནི་ཁོ་རང་གི་ངོས་ལེན་བྱེད་ཡ་དེ། ཨ་ནི་ཁོ་རང་གི་གོང་མ་མན་ཇུ་གོང་མ་གི་ཕྱོགས་ནས་བོད་པ་གི་ཁོ་རང་གི་བཀའ་ཡིག་དེ་སྲུང་བརྩི་མི་བྱེད་ཡ་དང་དེ་བཀའ་ཡིག་དེ་ངོས་ལེན་མི་བྱེད་ཡ་གི་ཨ་ནི་བྱེད་རྒྱུ་མིན་པ་དེ་ཨ་ནི་ཁོ་རང་གི་སེམས་ནས་གྲ་སྒྲིག་བྱས་ཡོད་ཡ་གི་བདེན་དཔང་རེད། ད་དོན་དངོས་ག་རེ་བྱེད་དགོས་ན་མན་ཇུ་གོང་མ་ཁོ་རང་གི་ཡོངས་གྲགས་བྱས་ནས་ངོས་ལེན་བྱེད་ཡ་དེ་ནི་བོད་ཨ་ནི་ཁོ་རང་གི་མངའ་ཁོངས་མ་ཡིན་པ། ཨ་ནི་ཆིང་བཙན་རྒྱལ་གྱི་ཨ་ནི་ཚོད་འཛིན་དང་དབང་སྒྱུར་འོག་ལ་དབང་སྒྱུར་བྱེད་ཀྱི་མེད་པ། དེ་ཁོ་ཡོངས་གྲགས་བྱས་ནས་ཨ་ནི་ངོས་ལེན་བྱེད་ཡ་གི་ད་དཔང་རྟགས་ཅིག་རེད། ཡང་གཞན་དག་ད་ལྟ་ཆིང་གི་དངོས་བཀོད་ལོ་རྒྱུས་ཀྱི་མ་ཡིག་ནང་ལོགས་ན། ཨ་ནི་ད་ལྟ་གི་མ་ཁི་ལི་ཟེར་ཡ་མ་ཁི་རི་ཟེར་ཡ་ད་འདི་ཚོ་ལུང་འདྲེན་རེ་རེའི་ནང་གི་ཐ་སྙད་དབྱིན་ཇི་བ་དེའི་མིང་དེ་ལུང་འདྲེན་གསུམ་པ་ནང་ལོགས་ནས་ཡང་མ་ཁི་རི་ཟེར་ཡ་ལ་སོགས་པ་དེ་འདྲ་གི་ད་སྒྲ་སྒྱུར་གང་ཐད་ཀྱང་དབྱིན་ཇིའི་མིང་དེ་སྒྲ་སྒྱུར་བྱེད་རྒྱུ་གི་ཐ་སྙད་དེ་རེད། དབྱིན་ཇི་བ་གཅིག་གི་མིང་དེ་ཨ་ནི་སྒྲ་སྒྱུར་མ་འདྲ་མ་འདྲ་དེ་འདྲ་ཐོན་ཡོད་པ་རེད་ཟེར། དེ་འདི་རྐྱེན་གྱིས་ད་ལྟ་དེབ་འདིའི་ནང་ལ་གོ་དུས་སྒང་ལ་ཚང་མ་ཨ་ནི་གཅིག་གྱུར་ཟེར་ནས་ད་ལྟ་ད་རྒྱ་ཡིག་གི་ནང་ནས་མ་ཁི་ལི་ཟེར་ཡ་ཨ་ནི་ད་ག་རང་བེད་སྤྱོད་བྱས་ཡིན་ཟེར་དེ་དེ་རེད་ཟེར། དེ་ནས་ད་ལུང་འདྲེན་བཞི་བ། ལུང་འདྲེན་བཞི་བ་གི་ཡིག་ཚང་གི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས། བོད་རིགས་ཀྱི་ལོ་རྒྱུས་ཀྱི་ཆ་ཟེར། དེབ་དགུ་བ་ཤོག་གྲངས་4481་གོང་ཞུས་ཁྲི་ལོ་12པ་ཟླ་བ་བདུན་པ། སྤྱི་ལོ་1886་ཟླ་བ་བརྒྱད་པའི་ཚེས་21། ད་འདིའི་ནང་ལོགས་ནས་བཀའ་ཟེར། བཀའ་ཡིག་བཏང་ས་དེ་དམག་དོན་བློན་ཆེན་ལ་སོགས་པ། ཨ་ནི་དབྱིན་ཇི་བ་བོད་དུ་འགྲོ་རྒྱུའི་སྐོར་གྱི་ལས་དོན། དབྱིན་ཇིའི་ཕོ་ཉ་ལ། ད་དེ་ནས་ཚིག་མང་པོ་ཅིག་བསྡུས་སོང་། དབྱིན་ཇིའི་ཕོ་ཉ་ལམ། ཕོ་ཉ་ལམ་སང་མཚམས་འཇོག་བྱེད་ཆོག་སྟེ། ད་དེ་ལྟ་གི་འདིའི་གི་བཀའ་ཡིག་བཏང་ཡ་དེ་ཨ་ནི་དབྱིན་ཇི་བོད་ལ་འགྲོ་ཡ་དེ་ལམ་སང་མཚམས་འཇོག་བྱེད་དགོས་པ་རེད་ཟེར་ཡ་དེ་རེད། བོད་དང་རྒྱ་གར་གྱི་རྒྱལ་མཚམས་སུ་ཚོང་འབྲེལ་སྐོར་གྲོས་མོལ་བྱེད་དགོས། རྒྱ་ནག་གི་གནས་སྟངས་ལ་བརྟག་དཔྱད་གནང་དགོས་པ་དང་ཐབས་ཤེས་སྒོ་ནས་བསླབ་བྱའི་ད་བློ་འབྱེད་བྱེད་དགོས་པ་དང་སྐུལ་ལྕག་བྱེད་དགོས་པ་དང་འབོད་སྐུལ་བྱེད་དགོས་པ་དང་། གལ་ཏེ་ཚོང་འབྲེལ་སྒོ་འབྱེད་ལེགས་འགྲུབ་བྱུང་བ་ཡིན་ན། ཇི་སྲིད་བར་དུ་དབྱིན་ཇི་བོད་ལ་འགྲོ་རྒྱུ་མིན། ད་ལྟའི་སྐབས་སུ་གནད་འགག་ཆེ་ཤོས་ནི། མུ་མཐུད་དུ་ཧྥན་ལ། ད་ཧྥན་མང་ཟེར་ཡ་འདི་བོད་པ་ལ་གོ་ལ། ད་ཧྥན་མང་ལ་ནི་རྒྱལ་མཚམས་གི་ནི་ཚོང་དོན་སྐོར་གྱི་ད་བློ་སྒོ་འབྱེད་རྒྱུ་གཙོ་བོ་ཡིན། ཝུན་ཧྲུའུ་ལ་བཀའ་ཟེར། གནས་སྟངས་ལ་ཕན་པའི་སློབ་སྟོན་དང་དོན་ལྡན་པའི་བསླབ་བྱ་རྒྱག་དགོས་ཟེར་དེ་རེད། ད་དེ་ལུང་འདྲེན་འདི་ལ་ནི་ལུང་འདྲེན་བཞི་བ་ལ་ཡིག་ཆ་དོན་ཚན་གསུམ་འདུག་དང་པོ་དེ། ཐོག་མར་ཨ་ནི་མན་ཇུ་གཞུང་གི་ཨ་ནི་ཆིངས་ཡིག་བཞག་དུས་སྒང་ལ་ཁོ་རང་ཚོ་ག་རེ་ངོས་ལེན། དབྱིན་ཇི་ལ་ག་རེ་ངོས་ལེན་བྱས་ཡོད་རེད་ཟེར་ན། ཁས་ལེན་བྱས་ཡོད་རེད་ཟེར་ན། ལོ་རྗེས་མ་ཨ་ནི་མི་སྣ་བོད་ལ་གཏོང་གི་ཡིན་ཟེར་ཡ་དེ་ངོས་ལེན་བྱས་ཡོད་རེད་ཟེར། ཡིན་ན་ལ་ཁོ་རང་ཚོ་ལོ་དགུ་ལ་དཔེ་དེ་ད་ཕར་འགྱངས་བྱས་ནས་ནར་འགྱངས་བྱས་ཡ་དེ་ཨ་ནི་ལེགས་འགྲུབ་བྱུང་ཡོད་རེད་ཟེར། ད་ད་ལྟ་ནི་མན་ཇུ་སྲིད་གཞུང་གིས་དབྱིན་ཇི་ལ་ག་རེ་བྱེད་དགོས་རེད་ན། ད་ངའི་ཕྱོགས་ནས་མན་ཇུ་གི་ཕྱོགས་ནས་ནི་དབྱིན་ཇིའི་མི། དབྱིན་ཇི་བ་ཨ་ནི་བོད་ལ་གཏོང་ཡ་གི་དེའི་སྐོར་བོད་གཞུང་ལ་ཨ་ནི་ད་ཅིག་བསླབ་བྱ་རྒྱག་ཡ་དང་གང་ལྟར་ཀྱང་བློ་སྒོ་འབྱེད་ཡ་ལ་སོགས་པ་དེ་འདྲ་བྱེད་དུས་སྒང་ལ་ཨ་ནི་དེ་འདྲ་བྱེད་ཡ་ནི་ཨ་ནི་དབྱིན་ཇི་བ་བོད་ལ་གཏོང་ཡ་གི་ནུས་པ་མི་འདུག་ཟེར། དེ་འདྲ་དེ་འདྲ་གི་ད་ཕར་དབྱིན་ཇི་ལ་དེ་འདྲ་བཤད་ཡོད་རེད། དེ་འདི་སྒང་ལ་ དབྱིན་ཇི་གི་སྒང་ནས་དཔེ་དེ་ད། དངོས་ཡོད་གནས་ཚུལ་དང་བསྟུན་ནས་ཨ་ནི་ཁོ་རང་གིས་ད་ཐབས་ཤེས་ག་ཅིག་ལས་དོན་དེ་བཞག་ནས་ཨ་ནི་ད་གོམ་པ་གཉིས་པ་དེ་ག་རེ། ཐབས་ལམ་གཉིས་པ་དེ་ག་རེ་བྱས་ཡོད་རེད་ན། ཨ་ནི་མན་ཇུ་གཞུང་གིས་རོགས་པ་བྱས་ནས་བོད་དང་རྒྱ་གར་གྱི་ས་མཚམས་ནས་ཨ་ནི་ཚོང་དོན། ཚོང་ལས་ཀྱི་ཨ་ནི་སྒོ་འབྱེད་ཡ་དང་ཚོང་ལས་ཀྱི་ས་ཚིགས་འཛུགས་ཡ་ལ་སོགས་པ་ཨ་ནི་དེ་ལེགས་འགྲུབ་བྱུང་ཡ་དེ་ཨ་ནི་མན་ཇུ་ཁྱོད་རང་ཚོ་གིས་ད་བོད་ར་དེ་འདྲ་འགྲེལ་བཤད་བྱས་ནས་ཨ་ནི་ལས་དོན་དེ་སྒྲུབ་དགོས་པ་རེད་ཟེར་དེ་བཤད་དགོས་པ་རེད། འདིར་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། དབྱིན་ཇི་རྒྱལ་ཁབ་དང་ཨ་ནི་མན་ཇུའི་སྲིད་གཞུང་གཉིས་ཆ་གི་ཕན་ཚུན་ལ་ག་རེ་ངོས་འཛིན་གསལ་བོ་བྱེད་ཡ་དེ་ག་རེ་རེད་ཟེར་ན། ཆིན་སྲིད་གཞུང་གིས་བོད་གཞུང་ལ་ཨ་ནི་ག་རེ་ཟེར་དགོས་རེད། བཀའ་རྒྱ་བཏང་ཡ་དང་ཨ་ནི་མཛུབ་སྟོན་བྱེད་ཡ་ལ་སོགས་པ་དེ་འདྲ་ནུས་པ་མེད་ཡ། ཤུགས་རྐྱེན་མི་ཐེབས་ཡ་ཤུགས་རྐྱེན་མེད་ཡ། དང་། དེ་ཨ་ནི་དཔེ་དེ་ད་ཕྱོགས་གཉིས་ཆ་དབྱིན་ཇི་དང་མན་ཇུ་སྲིད་གཞུང་གཉིས་ཆ་གི་ཕན་ཚུན་ངོས་འཛིན་བྱེད་ཀྱི་ཡོད་ངོས་ལེན་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་དབྱིན་ཇི་གི་ད་ཆིན་སྲིད་གཞུང་ལ་ག་རེ་དགོས་འདུན་བཏོན་ཡོད་རེད་ཟེར་ན། ཐབས་ཤེས་ཐད་ནས་ཨ་ནི་བོད་གཞུང་ལ་ཅིག་ག་རེ་ཟེར། ཚོང་ལས་སྒོ་འབྱེད་བྱེད་ཡ་དེ་ངོས་ལེན་བྱེད་གི་བྱེད་ཡ་གི་ཨ་ནི་དེའི་རེ་བ་དེ་བཏོན་ཡོད་རེད། རེ་འདུན་དེ་བཏོན་ཡོད་རེད། འདི་གི་ཨ་ནི་འདི་འདྲ་གི་རེ་འདུན་བཏོན་ཡ་འདི་གི་ཨ་ནི་དབྱིན་ཇི་གི་ཅིག་ག་རེ་ཟེར་དགོས་རེད། ཆིན་སྲིད་གཞུང་ལ་དོན་དམ་པའི་སྒང་ནས་ཅིག་ག་རེ་ཟེར་དགོས་རེད། མན་ཇུ་སྲིད་གཞུང་གིས་ཅིག་བོད་གཞུང་ལ་ཅིག་ག་རེ་མཉམ་འབྲེལ་བྱེད་གི་བཅུག་ཡ་དང་ཨ་ནི་ངོས་ལེན་བྱེད་གི་བཅུག་ཡ་དེ་འདྲ་དབང་ཆ་ཡོད་པ་དེ་ངོས་འཛིན་བྱེད་ཡ་དང་དེ་ངོས་ལེན་བྱེད་ཡ་དེ་འདྲ་མ་རེད་ཟེར། ད་དབྱིན་ཇི་གི་ག་རེ་སྐབས་དེ་ལ་དབྱིན་ཇི་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། བོད་དང་འབྲེལ་བ་བྱེད་ཡ་དེ་མན་ཇུ་སྲིད་གཞུང་ལ་གནོན་ཤུགས་སྤྲད་ན་ཨ་ནི་སྟབས་བདེ་བོ་ཡོད་ཡ། ཨ་ནི་ཐད་ཀར་བོད་ལ་གནོན་ཤུགས་སྤྲད་ཡ་དེ་ཨ་ནི་སྟབས་བདེ་བོ་མེད་ཡ་དེ་གསལ་བོ་བྱས་ངོས་འཛིན་བྱེད་ཀྱི་ཡོད་རེད། སྐབས་དེ་ལ་ཨ་ནི་རྒྱ་ནག་མན་ཇུ་ལྟ་བུ་མཚོན་ན་ཁོ་ཉི་ཐང་དམག་འཁྲུག་གི་སྐབས་སུ་ཨ་ནི་དབྱིན་ཇི་གི་ཨ་ནི་ཁོ་ལ་ཏག་ཏག་བཟོས་ཡོད་རེད། ཁོ་དེ་འདི་སྒང་ལ་ད་མན་ཇུ་ལ་གནོན་ཤུགས་སྤྲད་ཡ་དེ་སྟབས་བདེ་བོ་ཡོད་རེད། དབྱིན་ཇི་ལྟ་བུ་དབྱིན་ཇི་ལ་མཚོན་ན། ཡིན་ན་ཡང་དབྱིན་ཇི་གི་ད་ལྟ་ཅིག་བོད་ལ་གནོན་ཤུགས་སྤྲད་ཡ་དང་བོད་ལ་ཞེད་སྣང་སྐུལ་ཡ་དང་བོད་ལ་ཁོ་རང་གི་ཅིག་སྟོབས་ཤུགས་མངོན་ཡ་ལ་སོགས་པ་དེ་འདྲ་གོ་སྐབས་བྱུང་ཡོད་པ་མ་རེད། དེ་འདི་སྒང་ལ་མན་ཇུ་ལ་གནོན་ཤུགས་སྤྲད་ཡ་དེ་དབྱིན་ཇི་ལྟ་བུ་མཚོན་ན་ཨ་ནི་སྟབས་བདེ་ཤོས་དེ་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད་ཨ་ནི་དབྱིན་ཇི་གི་ཕྱོགས་ནས་ད་ད་ལྟ་ཅིག་ད་ས་གནས་ཀྱི་ཆོས་དཔོན་མན་ཇུ་དེ་བེད་སྤྱོད་བྱེད་ཡ་ན་བཟང་ཆ་ལས་ངན་ཆ་ཅང་ཡོད་པ་མ་རེད། ཨ་ནི་ཁོ་རང་ཚོ་ལ་ཨ་ནི་སྟབས་བདེ་ཡ་དེ་ཆགས་བསྡད་ཡོད་རེད། ད་འདིའི་དཔེར་ན་ང་ཚོ་ལེའུ་12་གི་དོན་ནང་གསེས་དོན་ཚན་གཉིས་པ་ནང་ལོགས་ནས་ང་ཚོ་ད་ལྟ་ད་ས་གནས་ཀྱི་ཆོས་དཔོན་ལ་དཔེ་བཞག་ཡ་དེ་དེའི་ནང་ལོགས་ནས་ད་དབྱིན་ཇིའི་ཆོས་དཔོན་དང་ཨ་ནི་མན་ཇུའི་གི་ཆིང་ཆོས་དཔོན་གཉིས་ཀྱིས་ཨ་ནི་མཉམ་འབྲེལ་ཕྱི་ཆིངས་ངན་འབྲེལ་བྱས་ནས་ཨ་ནི་བོད་པ་བུ་ཆུང་གི་ཨ་ནི་ཁེ་བཟང་ལེན་ཡ་དེ་རེད། ད་འདི་ང་ཚོ་གི་ག་འདྲ་ཅིག་ངོས་འཛིན་བྱེད་དགོས་རེད། ག་འདྲ་བྱེད་དགོས་རེད་ཟེར་ན། ད་དབྱིན་ཇི་ཆེན་པོ་གི་ཆོས་དཔོན་དབྱིན་ཇི་ཆོས་དཔོན་གྱིས། དབྱིན་ཇི་ཆོས་དཔོན་གྱི་ཕྱོགས་ནས་ཨ་ནི་མན་ཇུ་ཆོས་དཔོན་གྱིས་བོད་པ་བུ་ཆུང་ལ་བཙན་དབང་བྱེད་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། བཙན་དབང་བྱེད་ཡ་གི་ཨ་ནི་ཐོབ་ཐང་དང་འོས་ཐོབ་ཡོད་ཡ་དེ་ངོས་ལེན་བྱེད་ཡ་དེ་རེད། དེ་འདྲ་ཅིག་ཨ་ནི་ངོས་འཛིན་བྱེད་ཡ་ཡིན་ན། ཨ་ནི་ཁོ་གཞི་རྩ་གི་ཨ་ནི་ད་ཀུན་སྤྱོད་གི་ད་རྩ་འཛིན་དང་ཨ་ནི་འགལ་བསྡད་ཡོད་རེད་ཟེར། འདིའི་སྐོར་དེ་ཨ་ནི་ང་ཚོ་ལེའུ་རྗེས་མ་གི་ནང་ལོགས་ནས་ཡང་བསྐྱར་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར་གི་འདུག་དེ་ནས་ད་ཡིག་ཆ་གཉིས་པ་དེ། ད་རྒྱལ་མཚན་ནས་ད་ས་མཚམས་ནས་ཨ་ནི་ཚོང་དོན་སྤེལ་ཡ་ཨ་ནི་དེ་འདྲ་གི་དོན་དག་ཅིག་ཡིན་ན་ཡང་ཨ་ནི་མན་ཇུ་སྲིད་གཞུང་གིས་དེ་འདྲ་གི་དོན་དག་ཅིག་ཨ་ནི་མན་ཇུ་སྲིད་གཞུང་གིས་བོད་གཞུང་དང་འབྲེལ་བ་བྱས་ནས་ཨ་ནི་དེ་འདྲ་ངོས་ལེན་བྱེད་ཡ་དེ་འདྲ་གི་དོན་དག་ཅིག་ལ་ཡིན་ན་ཡང་མན་ཇུ་གཞུང་གིས་བོད་ལ་ཅིག་བློ་འགུག་རྒྱག་ཡ་དང་བསླབ་བྱ་རྒྱག་ཡ་དང་། དེ་འདྲ་ལས། ཨ་ནི་གཞན་དག་ཨ་ནི་ད་ཐབས་ཤེས་གཞན་དག་མེད་ཡ། ད་ཐབས་ཤེས་དེ་ད་ག་རང་གོང་དང་གཅིག་པ་རེད། ཨ་ནི་བློ་འགུག་རྒྱག་ཡ་བསླབ་བྱ་རྒྱག་ཡ་དེ་འདྲ་རེད། དེ་ནས་ད་དོན་ཚན་གསུམ་པ་དེ། ད་ཆིང་སྲིད་གཞུང་གི་ད་ལྟ་གི་གོང་ནས་ང་ཚོ་ལུང་འདྲེན་བཞི་པ་གི་ནང་ལོགས་གི། ལུང་འདྲེན་བཞི་པ་ནང་ལོགས་གི་ག་ཡིག་གི་ནང་ལོགས་ནས་བཀའ་བཏང་ནས་ཨ་ནི་སོ་སོ་གི་བློན་པོ་དེ་ཚོ་ལ་ཨ་ནི་བོད་ཀྱི་ཕྱོགས་ལ་ཨ་ནི་ད་ལྟ་བསླབ་བྱ་རྒྱག་ཡ་དང་བློ་འགུག་རྒྱག་ཡ་དེ་གི་ཐ་སྙད་དེ་ཚོ་ལ་ཨ་ནི་འགྱུར་བ་བཏང་ཡོད་རེད། ག་འདྲ་བྱེད་དགོས་པ་རེད། བྱེད་སྟངས་ལ་འགྱུར་བ་བཏང་བ་དེ་ག་འདྲ་བྱེད་དགོས་པ་རེད། གལ་ཏེ་ཨ་ནི་ཚོང་དོན་གྱི་ལས་དོན་དེ་འགྲིག་ཡ་ཡིན་ན། ད་ཚོང་དོན་སྒོ་འབྱེད་བྱེད་ཡ་ཡིན་ན། ས་མཚམས་ནས་ཚོང་དོན་གྱི་ཚོང་ར་དེ་སྒོ་འབྱེད་བྱེད་ཡ་ཡིན་ན། ད་དབྱིན་ཇི་ནན་ནན་ཞིབ་ཞིབ་ཨ་ནི་བོད་ལ་ཡོང་གི་མིན་ཟེར། བོད་ལ་འགྲོ་གི་མིན་ཟེར་ཡ་དེ་རེད། ད་འདིའི་གི་བྱེད་སྟངས་དང་བརྗོད་བྱ་དེ་ཅིག་ཁྱད་པར་ཏོག་ཙམ་ཡོད་རེད། ཡིན་ན་ཡང་མུ་མཐུད་དུ་ཨ་ནི་ལུང་འདྲེན་གསུམ་པ་གི་ནང་ལོགས་ནས་བཤད་ཡ་གི་ཨ་ནི་ཞང་ཚང་མ་གི་སྦྱིན་བདག་མ་དང་ཡང་ན་ས་གནས་གི་ཆོས་འབངས་ཆིང་ཆོས་འབངས་ཀྱིས་ཨ་ནི་བོད་པ་བུ་ཆུང་ལ་ཨ་ནི་མགོ་སྐོར་བཏང་ཡ་གི་རྣམ་འགྱུར་དེ་ད་ག་རང་ཨ་ནི་འགྱུར་བ་སོང་ཡོད་མ་རེད་ཟེར་ཡ་དེ་རེད། དེ་ད་དེ་ལ་ཨ་ནི་ད་དོན་ཆུང་ཆུང་ཅིག་བཞག་འདུག་ད་དོན་དེའི་གི་ནང་ལོགས་ལ། ཆིང་བཙན་རྒྱལ་གྱི་ཨ་ནི་ཡན་ཐའེ་ཆིངས་ཡིག་གི་སྐབས་སུ་ཨ་ནི་བོད་པ་ཚོང་དམིགས་ཡུལ་དེའི་གི་དམིགས་ཡུལ་ཆིང་བཙན་རྒྱལ་གྱི་ཨ་ནི་ཡན་ཐའེ་ཆིངས་ཡིག་གི་སྐབས་སུ་དམིགས་ཡུལ་ག་རེ་བཅངས་པ་རེད་ཟེར་ན། བོད་བཙོང་ནས་ཨ་ནི་དབྱིན་ཇི་ལ་ངོ་དགའ་བྱེད་ཡ། དེའི་དམིགས་ཡུལ་དེ་བཅངས་ཡོད་རེད། འདི་ལྟ་བུའི་ཨ་ནི་བྱེད་སྟངས་འདི་ཡིས་ཨ་ནི་ཀུན་སྤྱོད་ཀྱི་སྒང་ནས་ནི་བོད་པ་ངེས་པར་དུ་ཨ་ནི་མན་ཇུ་གཞུང་དེ་ཨ་ནི་མཆིལ་མ་ནང་བཞིན་གཏོར་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཆིང་བཙན་རྒྱལ་ལ་ཨ་ནི་ཆིང་བཙན་རྒྱལ་ཁོ་ལས་སྟོབས་ཤུགས་ཆེ་བའི་ཨ་ནི་བཙན་རྒྱལ་གྱི་ཨ་ནི་ད་སྐུལ་འདེད་དང་ཨ་ནི་ག་རེ་བཙན་དབང་གི་འོག་ནས་ཁོ་རང་གིས་ད་ལོ་དགུ་ལ་ཨ་ནི་འབད་བརྩོན་བྱེད་ཡ་རེད་ཟེར། བོད་པ་དབྱིན་ཇིའི་བོད་ནང་ལ་བཏང་ཡ་ད་ལྟ་ཆིངས་ཡིག་ལྟར་དེ་ལག་བསྟར་བྱེད་ཡ་ལོ་དགུ་གི་ལ་ཨ་ནི་འབད་བརྩོན་བྱེད་ཡ་རེད་ཟེར། ཡིན་ན་ཡང་ཁོ་རང་གིས་ད་བསླབ་བྱ་བྱས་ནས་བོད་ལ་དཔེ་དེ་བློ་སྒོ་འབྱེད། བོད་པ་བློ་སྒོ་འབྱེད་ནས་ཨ་ནི་དབྱིན་ཇིའི་མི་བོད་ལ་ཡུལ་སྐོར་དུ་འགྲོ་ཡ་དང་ཡང་ན་ཚོང་དོན་ཚོང་ལས་སྒོ་འབྱེད་བྱེད་ཡ་གི་ཨ་ནི་དོན་དག་ཆུང་ཆུང་དེ་བསྒྲུབས་ནས་ཨ་ནི་ཕར་དབྱིན་ཇི་ལ་ཨ་ནི་ཅིག་དོན་དག་དེ་དབྱིན་ཇི་གི་རེ་འདུན་དང་དབྱིན་ཇི་ལ་ཁས་ལེན་བྱེད་ཡ་དེ་ཁོ་སྒྲུབ་ཐུབ་ཡོད་མ་རེད། འདི་གི་དཔེ་དེ་ག་རེ་ཟེར་དགོས་རེད། བདེན་དཔང་ཡང་དག་པ་བྱེད་ཡ་དེ་སྐབས་དེ་ལ་ག་རེ་མན་ཇུ་བཙན་རྒྱལ་ལ་ཨ་ནི་བོད་གཞུང་དང་བོད་ཀྱི་ཐོག་ལ་དབང་ཆ་སྤུ་ཙམ་ཡང་མེད་པ་དེ་ཨ་ནི་གསལ་བོ་བྱས་ནས་ཨ་ནི་བདེན་དཔང་བྱས་ཡོད་རེད། ད་གཤམ་གྱི་ཚན་པ་ནང་ལོགས་ནས་ལེའུ་12་ཀྱི་དོན་ཚན་4་པ་ནང་ལོགས་ནས་ག་རེ་སྟོན་གྱི་རེད་ཟེར་ན། ད་ཆིང་སྲིད་གཞུང་གིས་ཨ་ནི་བོད་པ་ལྐོག་ཚོང་བྱས། ཨ་ནི་ཁོ་རང་གིས་བཙོང་། ཨ་ནི་བཙོང་ཡ་དེ་གི་ གི་ད་ཕར་ཁས་ལེན་བྱེད་ཡ་དེ་ཨ་ནི་ངོ་མ་ཁོ་རང་གི་དཔེ་དེ་བོད་ལ་ཤར་རྒྱག་བཏང་གི་ཡིན་ཟེར་ཅིག་དེ་ཁས་ལེན་བྱེད་ཡ་དེ་ད་འགྱུར་བ་སོང་ནས་ག་རེ་འགྱུར་བ་སོང་བ་རེད་ཟེར་ན། དབྱིན་ཇི་དང་མཉམ་འབྲེལ་བྱས་ནས་བོད་ལ་བཙན་དབང་གིས་ཨ་ནི་བོད་དང་ཨ་ནི་རྒྱ་གར་ས་མཚམས་ནས་ཨ་ནི་ཚོང་འབྲེལ་བྱེད་གི་འཇུག་ཡ། ཚོང་འགུག་བྱེད་ཡ། ཨ་ནི་དེའི་སྒང་ལ་འགྱུར་བ་སོང་ཡོད་རེད། ད་འདིའི་གི་བྱེད་སྟངས་འདིའི་གི་ཨ་ནི་དབྱིན་ཇི་ལ་གོ་སྐབས་ག་རེ་རག་ཡོད་རེད་ཟེར་ན། དབྱིན་ཇི་ལ་ཨ་ནི་ཐད་ཀར་བོད་ལ་བོད་གི་ས་ཐོག་ལ་ཨ་ནི་དམག་དྲངས་ཡག་གི་ཨ་ནི་གོ་སྐབས་ཟེར་ན་འདྲ། ཨ་ནི་ཁ་གཡར་ས་དེ་ཨ་ནི་ད་བོད་ལ་བཙན་འཛུལ་བྱེད་ཡག་གི་ཨ་ནི་རྒྱུ་རྐྱེན་ཟེར་ན་འདྲ། བོད་ལ་དམག་དྲངས་ཡག་གི་ཨ་ནི་ཁ་གཡར་ས་དེ་ཤར་རྒྱག་ད་ཐད་ཀར་འདི་ཆགས་བསྡད་ཡོད་རེད་ཟེར་ཡ་དེ་རེད། ལགས་སོ། ད་དུས་ཚོད་མང་པོ་ཅིག་འགོར་སོང་དགོངས་དག་ད་འདི་ནས་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ལགས་སོ། བཀའ་དྲིན་ཆེ།